བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140 བོད་ཟླ་8པའི་ཚེས་པ་1དང་ཕྱི་ལོ་2013ཟླ་བ་9པའི་ཚེས་6གཟའ་པ་སངས་ཀྱི་གསར་འགྱུར་ལས་རིམ་བསྟན་འཛིན་འཆི་མེད་ཀྱིས་སྙན་སྒྲོན་ཞུ་གི་ཡིན། ང་ཚོའི་ད་རིང་གི་གསར་འགྱུར་གཙོ་གནད་ཁག་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལར་ཉིན་གསུམ་གྱི་སྤྱོད་འཇུག་ཆོས་འབྲེལ་མཇུག་སྒྲིལ་མཛད་པའི་སྐོར་དང། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་སྣེ་ཁྲིད་པའི་རྒྱ་གར་ལྷོ་ཕྱོགས་བོད་དོན་ཞུ་གཏུག་ཚོགས་མི་རྣམ་པས་མུམ་བྷའི་གྲོང་ཁྱེར་ནང་གི་ལས་འགུལ་སྐོར། བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་མཆོག་རྒྱལ་ས་ལྡི་ལིར་རྒྱལ་སྤྱིའི་ནང་པའི་ལྷན་ཚོགས་སུ་ཕེབས་རྒྱུ། ཀུམ་རའོ་ག་པ་བོད་མི་གཞིས་ཆགས་ཀྱིས་ས་གནས་ཡུལ་མི་ཚོར་ཛ་དྲག་རོགས་སྐྱོབ་གནང་བའི་སྐོར་དང་། བོད་དོན་ལས་འགུལ་བ་རིང་པོ་གཡག་ལགས་ཀྱིས་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་སྐོར་བཅས་ཞུ་རྒྱུ་ཡིན་པས་མུ་མཐུད་ནས་གཟིགས་རོགས་གནང་། བཞུགས་སྒར་རྡ་རམ་ས་ལར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྷོ་ཤར་ཨེ་ཤི་ཡའི་དད་ལྡན་ཚོར་ཉིན་གསུམ་གྱི་ཆོས་འབྲེལ་ལེགས་གྲུབ་ཟིན་འདུག ༸གོང་ས་མཆོག་གིས་སྤྱི་ཟླ་9པའི་ཚེས་3ནས་5བར་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་བཀའ་ཁྲིད་སྔ་ལོའི་ཁྲོད་ཀྱི་ལེའུ་ལྔ་པ་ནས་དབུ་འཛུགས་མཛད་ཡོད་པ་དང་། ཁ་སང་ཆོས་འབྲེལ་ཉིན་མཐའ་མའི་སྐབས་ཆོས་ཞུ་བ་ཁྱིམ་པ་ཕོ་མོ་དོན་གཉེར་ཅན་ཚོར་དགེ་བསྙེན་དང་བྱང་ཆུབ་སེམས་དཔའི་སྡོམ་པ་འབོག་ཆོག་དང་། ༸གོང་ས་ལྔ་པ་ཆེན་པོའི་དག་སྣང་སྒྲོལ་མའི་རྗེས་གནང་བཅས་བཀའ་དྲིན་སྩལ་གནང་མཛད་ཡོད་པ་རེད། མཇུག་ཏུ་ཆོས་ཞུ་བ་ཚོས་བརྟན་བཞུགས་མདོར་བསྡུས་ཤིག་ཀྱང་བསྟར་འབུལ་ཞུས་འདུག་ཉིན་རྒྱབ་ཐོག་སིང་ག་པོར་གཙོ་བོར་གྱུར་པའི་ལྷོ་ཤར་ཨེ་ཤི་ཡའི་དད་ལྡན་ཆོས་ཞུ་བས་བཀའ་ཁྲིད་ཁག་ལ་བཀའ་ལན་དང་མཇལ་ཁ་བཅས་བསྩལ་ནས་ཉིན་གསུམ་གྱི་གསུང་ཆོས་མཇུག་སྒྲིལ་མཛད་ཡོད་པ་རེད། ཐེངས་འདིའི་གསུང་ཆོས་སུ་ལྷོ་ཤར་ཨེ་ཤི་ཡའི་ཡུལ་གྲུ་མ་ལེ་ཤི་ཡ་དང་སིང་ག་པོར། ཝེད་ནམ་བཅས་དང་། ཨ་རི་སོགས་ཕྱི་རྒྱལ་ཡུལ་གྲུ་57ནས། དེ་བཞིན་བོད་པ་སོགས་ཁྱོན་མི་གྲངས་5000བརྒལ་བར་ཆོས་ཞུར་བཅར་ཡོད་པ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་སྣེ་ཁྲིད་པའི་རྒྱ་གར་ལྷོ་ཕྱོགས་བོད་དོན་ཞུ་གཏུག་ཚོགས་མི་རྣམ་པས་མ་ཧཱ་རཱཤ་ཊྲའི་མངའ་སྡེ་མུམ་བྷའི་གྲོང་ཁྱེར་ནང་རྒྱ་གར་གློག་བརྙན་འཁྲབ་སྟོན་པ་སོགས་སྒྱུ་རྩལ་ལས་རིགས་ཀྱི་མི་སྣ་ཁག་ཅིག་དང་ཐུག་ནས་བོད་དོན་གྱི་ངོ་སྤྲོད་དང་རྒྱབ་སྐྱོར་ཡོང་རྒྱུའི་འབོད་སྐུལ་ཡང་ཞུས་འདུག་ལྷོ་ཕྱོགས་བོད་དོན་ཞུ་གཏུག་ཚོགས་མིས་བོད་མི་མང་སྤྱི་འཐུས་རྣམ་པས་རྒྱ་གར་གློག་བརྙན་འཁྲབ་ཁྲིད་པ་སྐུ་ཞབས་ཧྥི་རོས་ནཱ་ཌི་ཡ་ཝཱ་ལ་དང་ལྕམ་ལཀྵ་མི་རཱི། སྐུ་ཞབས་ཨ་ནུ་པམ་ཁེར། ཝ་རུན་དྷ་ཝན། ཨི་ལི་ཡ་ན་ཌི་ཁྲུས། རཱཇ་པལ་ཡ་དབ། ནར་གིས་ཧྥ་ཀི་རི། ཝི་ཝེག་ཨོ་པ་རོའི། ཀི་རན་རའོ་བཅས་སོ་སོས་ཐུག་འཕྲད་གནང་ནས་བོད་དོན་སྐོར་སྤྱི་དང་རྒྱ་ནག་གི་སྡུག་སྦྱོང་འོག་བོད་མི་ཚོར་དཀའ་ངལ་དང་ལྷག་པར་དུ་རང་ལུས་མེར་སྲེག་སྐོར་ངོ་སྤྲོད་ཞུ་སྐབས་ཚང་མས་ཚོར་ཤུགས་ཆེན་པོས་རྒྱབ་སྐྱོར་ཡོད་པ་གསུངས་གནང་འདུག་ལ། ཁག་ཅིག་གིས་བོད་དོན་སྐོར་གློག་བརྙན་འཁྲབ་འདོད་ཡོད་པ་ཡང་གསུངས་ཡོད་པ་རེད་འདུག་ཁོང་རྣམ་པའི་ནང་ནས་ཁག་ཅིག་བོད་དོན་སྐོར་དེ་སྔ་ནས་རྒྱུས་མངའ་ཡོད་པ་མ་ཚད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་བརྩི་ཆེན་པོ་ཞུ་མཁན་ཡང་ཡིན་འདུག་གཞན་ཡང་སྤྱི་འཐུས་རྣམ་པས་མ་ཧཱ་རཱཤ་ཊྲ་མངའ་སྡེ་དེའི་ནང་ཆབ་སྲིད་དང་གནད་ཡོད་མི་སྣ་ཁག་ཅིག་མཇལ་འཕྲད་ཞུས་གནང་འདུག་ལྷོ་ཕྱོགས་བོད་དོན་ཞུ་གཏུག་ཚོགས་མིས་ད་རེས་ཀྱི་ལས་འགུལ་ཐེངས་གཉིས་པ་དེ་སྤྱི་ཟླ་8པའི་ཚེས་24ཉིན་གོ་བ་ས་ཁུལ་ནས་འགོ་འཛུགས་གནང་ཡོད་པ་རེད། ཐེངས་འདིའི་བོད་དོན་ལས་འགུལ་སྐབས་གོ་བ་དང་མངའ་སྡེ་མ་ཧཱ་རཱཤ་ཊྲ། གུ་ཇ་རཱཏ། རཱ་ཇི་སི་ཐན་བཅས་སུ་སྐོར་སྐྱོད་གནང་རྒྱུའི་ལས་རིམ་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག་ཟླ་བ་འདིའི་ཚེས་8ནས་12བར་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཨ་ཤོག་མི་ཤན་ནས་གོ་སྒྲིག་ཞུས་པའི་རྒྱལ་སྤྱིའི་ནང་པའི་ལྷན་ཚོགས་སུ་ཚོགས་བཅར་གནང་རྒྱུ་རེད་འདུག་ཡང་ཀུམ་རའོ་ག་པ་བོད་མི་གཞིས་ཆགས་ནས་ཉེ་འཁོར་གྱི་ས་གནས་ཡུལ་མིར་ཆར་དུས་ཀྱི་རྐྱེན་པས་གོད་ཆག་བྱུང་བར་གང་ཐུབ་ཀྱིས་ཛ་དྲག་ངལ་སེལ་རོགས་སྐྱོབ་གནང་སྟེ་སྐྱིད་སྡུག་མཉམ་མྱོང་ཞུས་འདུག་ཉེ་ཆར་ཁུལ་དེར་ཆར་ཤུགས་ཆེ་བའི་རྐྱེན་གྱིས་བོད་མི་གཞིས་ཆགས་ཉེ་འགྲམ་རྒྱ་གར་གྲོང་གསེབ་ཤ་མ་ཞེས་པར་ས་ཉིལ་ནས་ཡུལ་མིའི་སྡོད་གནས་ཁག་ལ་སྐྱོན་ཆག་བྱུང་བ་དང་། ད་དུང་ཆར་པ་རྒྱུན་མ་ཆད་པར་བབས་བཞིན་པའི་གནས་སྟངས་འོག་ཡུལ་མི་ཚོའི་ས་གནས་སུ་སྡོད་བཟོད་མེད་པའི་དཀའ་ངལ་ཆེན་པོ་འཕྲད་པའི་སྐབས། བོད་མི་གཞིས་ཆགས་ནས་ཡུལ་མི་ཚོར་གཞིས་ཆགས་སློབ་གྲྭའི་འཛིན་ཁང་དང་ཉལ་ཁང་། ལས་ཤག་སོགས་ཀྱི་ནང་གནས་ཚང་གཡར་ཏེ་སྐྱིད་སྡུག་མཉམ་མྱོང་གནང་འདུག་ད་ལྟའི་ཆར་ཡུལ་མི་ཁྱིམ་ཚང་19ལ་སྡོད་ཁང་མཐུན་འགྱུར་གནང་འདུག་དགའ་ཚོར་ཆེ་ཤོས་དེ་ག་ཅིག་ཟེར་ན། ད་རེས་ང་ཚོ་འདི་དཀའ་ངལ་འདི་འདྲ་ཆེ་བའི་སྐབས་ལ་ཁྱེད་རང་ཚོ་སྐྱབས་བཅོལ་བོད་མི་འདི་ཚོ་ང་ཚོ་དཔེ་རོགས་པ་ཡག་པོ་བྱས་སོང་། ཨ་ནི་ཁྱེད་རང་ཚོ་གིས་ང་ཚོ་ལ་ཁང་པ་མཐུན་འགྱུར་སྤྲད་སོང་ཅེས་བྱས་ནས་ག་ཅི་ཚང་མས་ཀྱི་ཁ་གཅིག་གྲགས་འདྲ་བོ་བྱས། ཨ་ནི་དགའ་ཚོར་ཞེ་པོ་ཞིག་འདུག་ང་ཚོ་ཡ་གི་ལ་སླེབས་པའི་སྐབས་ལ་ཁོ་རང་ཚོ་ག་རེ་གང་ཡང་མེད་ན་ཀྱི་ཁོ་རང་ཚོ་སྣང་དག་སྒང་ལ་ཡོད་ཡིན་ན་ཀྱི་ང་ཚོ་ལ་གསོལ་ཇ་རྒྱག་ཡ་ལ་སོགས་པ་ད་དེ་སྣེ་ལེན་བྱེད་ཡ་ལ་སོགས་པ་ག་རེ་གང་འཚམ་གྱི་ཁོ་རང་ཚོའི་དགའ་ཚོར་གྱི་རྣམ་པ་ཤུགས་ཆེན་པོ་ཞིག་བསྟན་འདུག་ལའོ། ད་ཅི་ད་གལ་ཆེ་ཤོས་འདྲ་པོ་ཆགས་འདུག་ད་ནམ་རྒྱུན་དུ་ང་ཚོས་ད་འདི་གྲོང་གསེབ་འདི་ཚང་མ་ང་ཚོས་ད་ཐག་ཉེ་བོ་རུ་བསྡད་འདུག་རེད། ག་ཚོད་ང་ཚོས་ཁོ་ཚོས་ཀྱི་ད་འཛོམས་ས་ཡོད་ན་མེད་ན་ང་ཚོས་ཀྱི་ད་ལྟ་མ་གི་ཁྲོམ་འདི་ཏི་ལོར་ལ་ཟེར་དེ་ལ་ཆ་ཚང་མི་མང་ཚང་མ་འདུ་འཛོམས་ཐུབ་ཡོད་རེད། ནི་ལྷག་པར་དུ་ང་རང་ཚོའི་དེ་བོད་པའི་གི་ཐོག་ནས་ང་ཚོ་ཁ་ཅིག་ཆབ་སྲིད་ལས་འགུལ་དང་འདི་འདྲའི་སྤེལ་བའི་སྐབས་ལ་ཁོ་རང་ཚོ་གནད་ཡོད་མི་སྣ་དང་དེ་ཚོ་ཚང་མ་ཕེབས་ཡོད་རེད། ཨ་ནི་འདི་ནང་བཞིན་གྱི་ང་ཚོས་ཀྱི་ད་ཅིག་གི་རྒྱ་གར་གྱི་སྐུའི་འཁྲུངས་སྐར་རེད། འདི་འདྲ་ལ་ཡང་ང་ཚོ་གསོལ་སྟོན་ཚང་བའི་སྐབས་ལ་ཁོང་ཚོས་པ་ཏང་དང་ད་ཅིག་མི་གནད་ཡོད་དེ་ཚོ་སྐད་བཏང་དགོས་རེད། དེ་གི་ཚོ་ང་ཚོ་ད་ཅིག་འབྲས་བུ་འདྲ་བོ་རེད། བོད་དོན་ལས་འགུལ་བ་རིན་པོ་གཡག་ལགས་ཀྱིས་བོད་ནང་གི་ཛ་དྲག་གནས་ཚུལ་ཁག་འཛམ་གླིང་རྒྱལ་ཁབ་ཀྱི་དབུ་ཁྲིད་ཚོར་ཞུ་གཏུག་ཆེད་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་ཞིག་གནང་བཞིན་པ་རེད་འདུག་ ད་ལྟ་ཁོང་ཡོ་རོབ་ཀྱི་ཡུལ་གྲུ་ཁག་13་དང་ཨེ་ཤི་ཡ། ཉི་ཧོང་བཅས་ཀྱི་ནང་སྐོར་སྐྱོད་ཟིན་ནས་ཐའེ་ཝན་ནང་འབྱོར་འདུག། གཙོ་བོ་ད་2009་ནས་ད་བར་དེ་རང་ལུས་མེར་སྲེག་བཏང་མཁན་ད་120་ཙམ་ད་ངས་ནོར་མེད་ན་དེ་འདྲ་འདྲ་ཞིག་རེད། དེ་རྗེས་ད་ཁོང་ཚོ་ཁོང་རྣམ་པའི་དགོས་འདུན་ཟེར་ན་རེད། ཁ་འཆམ་ཟེར་ན་ང་ཚོ་བོད་མི་མང་དགོས་ཡ་གཅིག་པ་རེད། བོད་ལ་རང་དབང་དགོས་ཡ་ད་ཨ་ནི་སྐྱབས་མགོན་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས་རེད། ད་དེ་གཙོ་བོ་གཞི་བཞག་བྱས་ད་ཁོ་རང་ཚོ་མཚན་ཆ་ཚང་ཞིག་ངས་དེབ་ཅིག་སྒང་བྲིས་ཡོད། ཨ་ནི་ཡུ་རོབ་ནས་ད་རྒྱལ་ཁབ་13་གི་ནང་ལོགས་ཡིན་ན་རེད། སྐོར་ར་རྒྱབ་ཀྱི་གཙོ་བོ་ཆུང་ས་ནས་མི་ད་གྲོང་ཁྱེར་གྱི་སྤྱི་ཁྱབ་ཡ་ཆེ་ས་ནས་གྲོས་ཚོགས་ཀྱི་འཐུས་མི་རྒྱལ་ཁབ་སོ་སོ་དེ་ཚོ་ལ་ཅིག་བཅར་གྱི་ད་ཞུ་གཏུག་གི་བཟོ་འདྲ་བོ་ཅིག་རེད། ཨ་ནི་ཁོ་རང་ཚོ་རང་ལུས་མེར་སྲེག་གཏོང་དགོས་ཡ་རྒྱུ་མཚན་དང་ད་ལྟ་གི་བོད་ནང་གི་གནས་སྟངས་དེ་ཚང་མ་ཡ་ཅིག་ཞུས་བྱས། ཨ་ནི་མཐའ་མ་དེ་ལ་ཁོ་རང་ཚོ་ངོས་ནས་རྒྱབ་སྐྱོར་ད་ངེས་མ་ཡོད་པ་ན་ཡོད་ཅིག་མེད་པ་ན་ད་ལྟ་ཅིག་ཡང་ངས་ཡ་གནས་སྟངས་དེ་ཅིག་ད་ལྟའི་གནས་སྟངས་དེ་ཞུས་ཡོང་དུས་དེ་ལ་ཡང་ཅིག་རྒྱབ་སྐྱོར་ད་ཁོ་རང་ཚོ་སེམས་ཚོར་ག་འདྲས་འདུག་ཁོ་རང་ཚོའི་མཚན་རྟགས་ཅིག་ད་ནི་ཁོ་རང་ཚོའི་ས་གནས་ས་ཐོག་གི་ཅིག་དམ་ཁྲིད་དེ་འདྲ་རྒྱབ་ཅིག་དེ་འདྲ་ཅིག་བཟོ་རེད། ཨ་ནི་དེ་མཐའ་མ་དེ་ལ་ཡང་ཡུ་རོབ་མཉམ་འབྲེལ་ལ་དེབ་ཅིག་ལྟ་ཀློག་ཅིག་བྱ་བ་དང་ཡར་ཕུལ། ཨ་ནི་མཉམ་འབྲེལ་རྒྱལ་ཚོགས་ལ་ཅིག་ཕུལ་ཡ་ཅིག་ཨ་ནི་ད་རྒྱ་གར་དང་བལ་ཡུལ་ལ་ནང་པའི་གནས་ཆེན་ཁག་དེ་ཚོ་ལ་ད་གནས་སྐོར་ལ་ཨ་ནི་ཁོ་རང་ཚོའི་ཆེད་དུ་ཅིག་སྨོན་ལམ་ཅིག་རྒྱག་ད་དེ་འདྲ་ཅིག་རེད། ཨ་ནི་མཐའ་མ་དེ་ལ་ཡང་སྐྱབས་མགོན་རིན་པོ་ཆེ་ཕུལ་ཡོད་པ་ན་ད་ཁོ་རང་ཚོའི་ནང་གི་ནང་མི་སྤུན་ཀྱག་དེ་ཚོ་གི་སྐོར་ཡིན་ན། དེ་ཚོ་དམིགས་བསལ་གྱི་སེམས་ལ་ཚོར་སྣང་ཆེན་པོ་ཅིག་དགའ་ཡ་ཅིག་ཡོང་གི་རེད་བསམ་གྱི། ད་དེ་ང་སོ་སོའི་ངོས་ནས་ཡང་གལ་ཆེན་པོ་ཞིག་བརྩི་གི་ཡོད་ད། ད་ལྟ་ཁྱེད་རང་གིས་ཐའེ་ཝན་ནང་ལོགས་ལ་ཡ་ལས་འགུལ་གྱི་རིམ་པའི་བང་འགྲོ་ཞིག་ག་འདྲ་ཞིག་བསྒྲིགས་གནང་ཡོད། རེད། ད་ལྟ་གཙོ་བོ་འདི་དོན་གཅོད་དང་ནི་ད་ལྟ་གཞོན་ནུ་ཚོགས་པའི་ཁོ་རང་ཚོའི་གྲ་སྒྲིག་གི་ཐོག་ནས་ད་བདུན་ཕྲག་གཅིག་སྐོར་ར་རྒྱག་ཡ་གི་དེ་འདྲའི་འཆར་གཞི་ཅིག་ང་ཚོས་བཟོས་ཡོད་རེད། ད་ཁ་སང་དེ་ཐའེ་པེ་གི་གྲོས་ཚོགས་འཐུས་མི་ཐུག་ཡ་ཅིག་ཨ་ནི་དེ་རིང་ཡང་ཐའེ་པེ་གི་གྲོས་ཚོགས་འཐུས་མི་ཅིག་ཐའེ་པེ་མ་ཐའེ་ཝན་གི་གྲོས་ཚོགས་འཐུས་མི་ཅིག་ད་ལྟ་རང་བཅར་ཡ་གོ་སྐབས་བྱུང་། ད་དེ་ཚང་མ་ཁོ་རང་ཚོའི་གྲ་སྒྲིག་གི་འོག་ནས་འདི་ཅིག་རེད། ད་དེ་རྗེས་ལ་ཨ་ནི་མ་ཐའེ་ཀྲུང་དང་ཨ་ནི་དེ་མིན་པ་ད་ས་ཆ་དེ་མིང་དྲན་གྱི་མི་འདུག་ད་ཡིན་ན་དོ་བ་ལ་འགྲོ་ཅིག་ཡང་ཀོ་ཐའེ་ཀྲུང་གི་དེ་ཡག་ཙི་དོ་ཡང་གྲོང་ཁྱེར་ཅིག་འདུག་ད་དེའི་གྲོང་ཁྱེར་དེ་གི་སྤྱི་ཁྱབ་དང་སྤྱི་ཁྱབ་གཞོན་པ་ཡིན་སོགས་དེ་ཡང་ཅིག་དུས་ཚོད་བཟོ་བཞག་དེ་འདྲ་རེ་ཞིག་རེད་ཤག་ཁོང་གི་ལས་འགུལ་དེ་འདི་ལོའི་གསུམ་བཅུ་དུས་དྲན་ཉིན་མོར་ཡོ་རོབ་ཀྱི་ཡུལ་གྲུ་སྦེལ་ཇམ་ནང་ནས་འགོ་འཛུགས་གནང་འདུག་བོད་ཀྱི་བརྙན་འཕྲིན་གྱི་བགྲོ་གླེང་ལས་རིམ་གསན་གཟིགས་གནང་མཁན་ཚང་མ་ལོགས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་དེ་རིང་ང་ཚོའི་གི་བགྲོ་གླེང་ལས་རིམ་ནང་ལོགས་ལ་ཡ་བོད་པའི་སློབ་གྲྭ་ཁག་གི་ནང་ལ་ཡོད་པའི་གི་སློབ་ཕྲུག་ཚོའི་གི་ཅིག་བོད་ཡིག་གི་ཤེས་ཚད་དེ་འདོད་པ་ཁེངས་པ་ཅིག་ཡོང་གི་མེད་པའི་གི་གནས་སྟངས་ཐོག་ནས་དེའི་ཐོག་ལ་ཡ་དེའི་གི་ད་རྒྱུ་མཚན་འདྲ་ཅིག་ག་འདྲ་རེ་ཅིག་ལ་ཡ་ཐུག་གི་ཡོད་མེད་དེའི་ཐོག་ལ་ང་ཚོ་བགྲོ་གླེང་ཞུ་གི་ཡིན། ད་བགྲོ་གླེང་ལས་རིམ་ནང་ལོགས་ལ་ཡ་ད་ལྟ་མ་སུ་རི་བོད་ཁྱིམ་གྱི་བོད་ཡིག་དགེ་རྒན་བཟང་པོ་ལགས་བྱས། དེ་ནས་ད་ལྟ་སུ་ཇཱ་བོད་ཁྱིམ་སློབ་གྲྭའི་གི་ད་ལྟ་བོད་ཡིག་དགེ་རྒན་བསྟན་འཛིན་ཆོས་སྐྱབས་ལགས་བྱས། དེ་ནས་ད་ལྟ་གོ་པལ་པུར་བོད་ཡིག་དགེ་རྒན་ད་ལྟ་རྒན་ཚེ་བཀྲ་ཤིས་ལགས་བྱས། ཁོང་རྣམ་གསུམ་དུ་མཉམ་ཞུགས་བྱེད་ཀྱི་ཡོད། ངས་ཁྱེད་རྣམ་པ་གསུམ་ལ་ཡ་དེ་རིང་འདིར་ཕེབས་པ་དེ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ད་ངའི་དྲི་བ་དང་པོ་དེ་སྤྱིར་བཏང་ད་ལྟ་བོད་ཡིག་ད་རྒན་ལགས་རྣམ་པ་ཚོའི་ངོས་ནས་ཅིག་བོད་ཡིག་དེ་ཅིག་དེ་ག་ཙམ་ཅིག་ཁག་པོ་འདྲ་ཅིག་ཡོད་རེད་པས་ཟེར་ངས་འདི་ཅིག་བཀའ་འདྲི་ཞུ་ཡ་ཡིན་ལགས། རྒན་ལགས་འདི་འགོ་འཛུགས་གནང་འདོད་འདུག་ད་སྤྱིར་བཏང་བོད་ཡིག་ཁག་པོ་རེད་ལབ་ཡ་འདི་ངས་ང་རང་འདུག་བསམ་བློ་བཏང་ཡོང་དུས་ག་ནས་སྤྱིར་བཏང་ཁག་པོ་དང་ལས་སླ་བོ་ལབ་ཡ་ཅིག་རེད་བ། འདི་ཨ་ནི་ཤེས་དང་མ་ཤེས་འདྲ་བོ་ཅིག་སྒང་ལ་འདུག་བྱས་ནས་ཨ་ནི་ཐུག་གི་ཡོད་འགྲོ། དཔེར་ན་ཤེས་མཁན་འདི་གའི་ཚང་མ་ལས་སླ་བོ་ཅིག་བྱས། ཨ་ནི་མ་ཤེས་པ་འདི་གའི་དཀའ་ལས་ཁག་པོ་འདྲ་བོ་ཅིག་ད་ཡིན་ནའི་ད་ལྟ་དེ་ལ་དཀའ་ལས་ཁག་པོ་ལབ་དུས་ག་ནས་བོད་ཡིག་འདི་ལ་ཨ་ནི་སློབ་ཕྲུག་ཚོ་གི་ངོས་ནས་ཐེངས་མ་དང་པོ་ཁོ་རང་ནས་ལྟ་དུས་ཁོ་རང་ནས་ཨ་ནི་ད་འདི་ཕྱི་ལོགས་ཁོ་རང་ནས་ཨ་ནི་ཅིག་སྤྲོ་སྣང་མེད་པའི་གི་རྣམ་འགྱུར་གྱི་ཐོག་ནས་ལྟ་ཡོང་དུས་ག་ནས་རང་བཞིན་གྱིས་ཨ་ནི་མ་ཤེས་པའི་གི་ཐོག་ནས་ཨ་ནི་དཀའ་ལས་ཁག་པོ་ཅིག་འདུག་བྱས་ནས་རེད། འདྲ་བྱས་ནས་ཁོང་ཚོའི་ལྟ་སྟངས་འདྲ་བོ་ཅིག་རེད་བ། འོ་དེ་འདྲ་འདྲ་བོ་ཅིག་ངས་གི་ཨ་ནི་ཚོར་སྣང་དེ་འདྲ་འདྲ་བོ་ཅིག་ཡོང་གི་འདུག་ཨ་ནི་དེ་ཡིན་དུས་ག་ནས་ཁོང་ཚོའི་སློབ་ཕྲུག་ཚོ་གི་ཡིན་སོང་ན་ཡང་ཨ་ནི་བོད་ཡིག་གི་རྒྱབ་ལྗོངས་ཀྱི་གནས་ཚུལ་འདི་གས་ཤེས་ཀྱི་ཡོད་མ་རེད། ཨ་ནི་བོད་ཡིག་གི་ཨ་ནི་དངོས་ཡོད་གནས་ཚུལ་གྱི་ངོ་བོ་ག་འདྲས་ཡོད་མེད། རང་བཞིན་ག་འདྲས་ཡོད་མེད་འདི་གས་ཤེས་ཀྱི་ཡོད་མ་རེད། ཨ་ནི་ཤེས་ཀྱི་མེད་པ་འདྲ་ཅིག་ཡིན་ན་འདི་གི་རྒྱབ་ལྗོངས་འདི་གས་ཤེས་ཡས་ཀྱི་ཐབས་ཤེས་མ་བྱས་པ་བྱས། དང་པོ་ཉིད་ནས་ཁོ་རང་ནས་ཁོ་རང་ཚོ་ནང་ལོགས་ལ་སྤྲོ་སྣང་མེད་པའི་ཐོག་ནས་ཨ་ནི་ལྟ་སྟངས་བྱེད་རོགས་འདི་གི་བྱས་ནས་ཨ་ནི་དཀའ་ལས་ཁག་པོ་འདུག་བྱས་ནས་ཨ་ནི་བརྩི་གི་ཡོད་ས་རེད་གསུང་གི་འདུག་ངས་འདུག་ལགས་སོ། རྒན་བཟང་པོ་ལགས་འདི་ག་ལན་འདེབས་སོང་། ད་ངས་བྱས་ན་ཁག་པོ་ཟེར་མཁན་དེ་ག་འདྲས་ཞུ་དགོས་རེད། དངོས་གནས་བྱས་ན་བོད་ཡིག་དེ་དེ་ཙམ་གྱི་ཁག་པོ་རེད་བསམ་མི་འདུག་གང་ཡིན་ལབ་ན། སྤྱིར་བཏང་ཡིག་བྲིས་ཙམ་པ་ལ་ཁ་སྐད་གཞི་བཞག་བྲིས་ནས་འབྲི་དགོས་རེད་བ། ད་ཁ་སྐད་ནམ་རྒྱུན་སྐད་ཆ་ག་རེ་བརྒྱབ་པ་དེ་མར་ཕབ་ཐུབ་པ་ཞིག་བྱུང་ནས་དེ་འབྲི་དགོས་རེད། ད་དཔེར་ན་ང་ཚོའི་བོད་ཡིག་ནང་ལ་ཆ་བཞག་པ་ཡིན་ན་བྱ་ཚིག་འདྲ་པོ་ཆ་བཞག་པ་ཡིན་ན་བོད་ཡིག་གི་བྱ་ཚིག་དེ་ལ་ཡ་བྱ་ཚིག་དངོས་གཞི་བྱ་ཚིག་གང་ཡིན་པ་དེ་བྱས། ཨ་ནི་འདས་པ་མ་འོངས་པ་སྐུལ་ཚིག་བྱས་བྱས་ཕལ་ཆེར་རིམ་པ་གསུམ་བཞི་ལྷག་འགྲོ་ཡ་ཡོད་མ་རེད་བ། ད་དཔེར་ན་སྐད་ཡིག་གཞན་པ་དེ་ཚོ་ཡིན་ན་ཧྥ་རན་ཆི་དང་སི་པེ་ནིཤ་དེ་ཚོ་ཡིན་ན་བྱ་ཚིག་ཁོ་རང་ཕལ་ཆེར་ཡིན་ན་ཡ་བདུན་བརྒྱད་ཅིག་སྒང་ལ་ཡ་འགྱུར་བ་ཐེབས་བྱས་བྱས་བཏང་དགོས་ཀྱི་ཡོད་ས། དེ་ལ་གཞིགས་པ་ཡིན་ན་ང་ཚོའི་གི་བོད་ཡིག་དེ་དེ་ཙམ་གྱི་ཁག་པོ་མ་རེད་བསམ་གྱི་འདུག་ཁག་པོ་མ་རེད་བསམ་གྱི་འདུག་སྟེ། ཡིན་ནའི་ལས་ད་ལྟ་ན་ང་རང་ཚོའི་དངོས་ཡོད་གནས་སྟངས་རེད། སློབ་གྲྭ་ཁག་གི་ནང་ལོགས་ལ་ སྤུ་གུ་ཚོ་གི་ག་ལ་གང་འཚམ་ཅིག་འདི་ཁག་པོའི་རྣམ་པ་ཅིག་བལྟས་བྱས་ནས་ཧ་ལམ་ད་ཨིན་ཇི་དང་བོད་ཡིག་གཉིས་ཕར་བྲིས་དུས་ཙམ་པ་ལ་བོད་ཡིག་འདི་ཁག་པ་ཅིག་ཨ་ནི་ཀློག་དུས་ཙམ་པ་ལ་ཁོང་ཚོ་ཏིས་འདིའི་སྒང་ལ་ཡ་ཁག་ཁག་ཅིག་རྣམ་པ་ཅིག་ཁོང་ཚོས་བསྟན་བསྡད་ཀྱི་འདུག་བ། དེ་ཡིན་དུས་ཙམ་པ་དངོས་གནས་བྱས་ན་ད་སྐད་ཡིག་གཞན་པ་ཅིག་ལ་ཆ་བཞག་པ་ཡིན་ན་ང་ཚོ་བོད་ཡིག་དེ་ཙམ་གྱིས་ཁག་པོ་མ་རེད་བསམ་གྱི་འདུག་ད་ཡིན་ནའི་ལས་ད་ད་གིན་གོང་དུ་ཞུས་པ་ད་ག་རང་རེད། ད་ཁོང་ཚོས་ཏིས་ཀྱི་ཁག་པོའི་རྣམ་པ་ཅིག་བལྟས་བསྡད་ཀྱི་འདུག་ད་འདི་ག་འདྲས་བྱས་ནས་ཁོང་ཚོ་ལ་ཁག་པོ་ཚོར་གྱི་ཡོད་ན། ད་ཀློག་སྟངས་ཀྱི་ཆ་ནས་ཡིན་ནའི་རེད། ད་ཕྱོགས་གཅིག་ནས་ད་ཀློག་མཚམས་ཀྱི་ཆ་དེ་ཨིན་ཇི་དང་བོད་ཡིག་བྱས་ན། ད་བོད་ཡིག་འདི་ག་ལ་གང་འཚམ་ཅིག་མར་རིང་པོ་ཅིག་བྲིས་བསྡད་ཀྱི་འདུག་བ། དེ་ཡིན་དུས་ཡང་བཅད་མཚམས་དང་དེ་འདྲའི་གི་དབང་གིས་ཡང་ཁོང་ཚོས་ཁག་པོ་ཅིག་བལྟས་བྱས་དེ་འདྲ་ཅིག་བལྟས་བསྡད་ཀྱི་འདུག་ཡིན་ནའི་ལས་ངས་དེ་ཙམ་གྱིས་མ་ཤེས་མ་ཐུབ་ཡ་གི་ཁག་པོ་དེ་དེ་འདྲ་མ་རེད་བསམ་གྱི་འདུག་ད་ལྟ་རྒན་ཚེ་བཀྲ་ཤིས་ལགས་ལ་ཡ་འདི་བར། ད་ཇི་ལྟར་ང་རང་གི་བསམ་ལ་དཀའ་ལས་ཁག་པོ་དང་ལས་སླ་བོ་ལས་དེ། འབད་བརྩོན་བྱས་མ་བྱས་དང་སྦྱངས་མ་སྦྱངས་རང་ལ་ཐུག་བསྡད་འདུག་བསམ་གྱི་འདུག་ཇི་ལྟར་ངས་འདི་འདྲ་བསམ་བསྡད་དུས་སྐབས་བོད་ཡིག་དཀའ་ལས་ཁག་པོ་ཁྱོན་ནས་མ་རེད་བསམ་གྱི་འདུག་གང་ཡིན་ཟེར་ན། ང་རང་ཚོའི་བུ་མང་པོ་ཅིག་བོད་ཡིག་ལ་དབྱིངས་དང་སྤྲོ་བ་བརྩོན་འགྲུས་ལྡན་པའི་དེ་མ་ཤེས་ཀྱི་འགོག་རྐྱེན་གཙོ་བོ་འདི་རེད་བསམ་གྱི་འདུག་ད་དཔེ་བཞག་པ་ན་ཕྱི་རྒྱལ་མི་རིགས་དེ་འདྲ་ཟླ་ཤོས་ལ་ངས་ཧ་གོ་ཡ་བྱས་ན་ཀོ་རི་ཡ་གི་བུ་མོ་གསུམ་སླེབས་རེད། བུ་མོ་གསུམ་ནང་ནས་ང་ཚོ་གོ་པལ་པུར་ལ་11་12་ཐོན་ནས་བུ་མོ་གཉིས་སླེབས་རེད། གཅིག་ཐོན་ཐེངས་དང་པོ་རེད། གཅིག་ཐོན་ཐེངས་ཕལ་ཆེར་བཞི་པ་ཡིན་སྲིད། གཅིག་སླེབས་པ་རེད་དེ་ཁོ་རང་གཉིས་ཟླ་ཤོས་ལ་འཛུལ་དུས་སྐབས་སུ་ཁོ་རང་གསུམ་ཕལ་ཆེར་འཛིན་གྲྭ་དྲུག་པ། ལྔ་པ་དྲུག་པ་བྱས་ནས་འཛུལ་ཤག་དེ་ཀ་ཁ་ནས་སྦྱངས་ཤག་ཀ་ཁ་ནས་སྦྱངས་བསྡད་དུས་སྐབས་གོ་པལ་པུར་ལ་སླེབས་བསྡད་ཀྱོག་གི་བུ་མོ་གཉིས་ཆ་ལོ་འཛིན་གྲྭ་12་ཐོན་བསྡད་དུས་སྐབས་ང་ཚོའི་གི་སྤྱི་བཏང་གི་བུ་ལས་གནས་ཚད་དེ་མཐོ་བ་རེད་དེ། བརྒྱ་ཆ་བྱེད་དུས་སྐབས་སུ་བརྒྱ་ཆ་60་བརྒལ་ནི་རེད་ཕལ་ཆེར། ད་ནང་བཞིན་བྱས་ནས་ཧོང་ཀོང་ནས་བུ་མོ་གཅིག་རེད། ང་ཚོས་ཕལ་ཆེར་སྐྱབས་མགོན་ད་ཡ་ཆ་རེད། 2011་གི་ལོ་དེ་རྒྱལ་ཡོངས་ཡི་གེ་གི་བྱུང་རིམ་ཆ་ཚང་ནང་ནས་མོ་རང་ཨང་དང་པོ་རེད་དེ། མོ་རང་ཡང་འཛིན་གྲྭ་ལྔ་པ་ནས་ཧོང་ཀོང་རེད་དེ་རེད། བོད་པའི་མིང་ལ་པད་མ་ནོར་བཟང་བྱས། འདི་ནང་ལོགས་ལ། དེ་འདྲ་ཁོ་རང་ཚོའི་མིང་དེ་ཡང་ཡི་ཧྥུང་ཡིན་ཟེར། དེ་མོ་རང་འགྲོ་བཞིན་ན་འཛིན་གྲྭ་དྲུག་པ་ནས་སྦྱངས་ཏེ། འཛིན་གྲྭ་12་ཐོན་བསྡད་དུས་སྐབས་སུ་གནས་ཚད་ཡག་ཐག་ཆོད་རེད་དེ། དེ་འདྲ་སོང་ཙང་ད་སྦྱངས་མ་སྦྱངས་དང་འབད་བརྩོན་བྱས་མ་བྱས་གཙོ་བོ་རེད་དེ་མ་གཏོགས་དཀའ་ལས་ཁག་མ་ཁག་ལས་དེ་ཡང་མཐའ་གཅིག་ཏུ་དཀའ་ལས་ཁག་པོ་འདུག་ད་བྲིས་ཡས་དེ་གཅིག་ཟེར་ན་ཕྲན་བུ་ཨིན་ཇི་དང་ཧིན་དི་ལ་བརྩིས་ཤིང་བོད་ཡིག་དེ་དཀའ་ལས་ཁག་འགྲོ་ཞིག་མཐོང་དེ། ལགས་སེ། ད་ལྟ་རྒན་ཆོས་སྐྱིད་ལགས་ད་འདི་ཅིག་ཞུ། ད་སློབ་ཕྲུག་ཚོའི་ངོས་ནས་ཅིག་ད་བོད་ཡིག་ཁག་པོ་འདུག་ཟེར་གྱི་རེད། ད་ཁོ་རང་ཚོ་གི་ད་བརྩི་སྟངས་འགྲོ་ཆོག་རོགས་དེ་ག་འདྲ་འདྲ་ཅིག་བརྩི་བསྡད་འདུག་ འདུག་ལྟ་དུས་ག་ནས་ད་སློབ་ཕྲུག་ཚོ་གི་བོད་ཡིག་དཀའ་ལས་ཁག་པོ་འདུག་ལབ་ཡ་དེ་ད་ལྟ་རྒན་ཚེ་བཀྲ་ཤིས་ལགས་དང་རྒན་ལགས་ཀྱིས་གསུངས་པ་ནང་བཞིན་རེད། གཙོ་བོ་ད་འབད་བརྩོན་མ་བྱས་པ་རང་རེད་དེ། ཡིན་ནའི་ད་ཡང་ཁོ་རང་གི་དངོས་པོའི་གི་གཤིས་ལུགས་ལ་ལྟ་ཡོང་དུས་ག་ནས་བོད་པའི་གི་སྐད་ཡིག་འདི་གི་རང་བཞིན་ལ་ལྟ་ཡོང་དུས་ག་ནས་ཡང་དག་ཆ་འདི་དང་ཨ་ནི་སྡེབ་སྦྱོར་འདི་ཐུན་མོང་མ་ཡིན་པ་ཅིག་རེད། བོད་པའི་གི་ད་འདི་སྐད་ཀྱི་རང་བཞིན་གྱི་ནང་ལོགས་ལ་སྡེབ་སྦྱོར་ཉིས་སྡེབ་དང་དེ་ནས་མར་ཚིག་ལྷུག་འདི་གའི་བྲིས་ཡོང་དུས་ག་ནས་སྡེབ་སྦྱོར་གྱི་རང་བཞིན་འདི་དཔེ་མ་སྲིད་ཀྱི་ཕྱུག་པོ་བྱས་ནས་ཨ་ནི་བྲིས་ཡ་ཡོད་རེད། ཨ་ནི་འགའ་ཞིག་ཨིན་ཇི་འདྲ་བོ་བྱས་ན་ཚིག་རེ་རེ་གི་བར་མཚམས་ལ་རེ་རེ་སྟོང་པ་འདྲ་བོ་ཅིག་ཡོད་རེད་བ་རང་བཞིན། བོད་ཡིག་འདྲ་བོ་བྱས་ན་སོ་སོའི་གི་ཨ་ནི་རྩལ་གྱིས་བྱས་ནས་སྡེབ་སྦྱོར་དཔེ་མ་སྲིད་རིང་ཐུང་མང་པོ་རྒྱག་ཡ་ཡོད་པ་སོང་ཙང་ཨ་ནི་སྡེབ་སྦྱོར་འདི་ཨ་ནི་རྒྱག་མ་ཤེས་པ་དང་ཨ་ནི་ཁ་སྐད་འདི་འདྲའི་ཨ་ནི་ཐོག་ནས་སྡེབ་སྦྱོར་འདི་ནང་ལོགས་ཀྱི་ཡི་གེ་ནང་ལོགས་ལ་ཡོད་བསྡད་ཡོད་དང་ཨ་ནི་ཁ་སྐད་ཐོག་ནས་མར་ལབ་བསྡད་གཉིས་བར་ལ་དཔེ་ཁྱད་པར་ཆེན་པོ་ཡོད་དུས་ག་ནས་ད་སློབ་ཕྲུག་ཚོ་གི་དཀའ་ངལ་དངོས་གནས་ཡོད་ས་འདྲ་བོ་ཅིག་རེད་བ། འདི་ད་དག་ཆ་འདི་དང་སྡེབ་སྦྱོར་འདི་རང་ལ་ཨ་ནི་འདུག་བྱས་ནས་ཨ་ནི་དཀའ་ལས་ཁག་པོ་འདྲ་བོ་ཅིག་ཁོང་ཚོས་བརྩི་གི་ཡོད་འདྲ་བོ་ཞིག་མཐོང་གི་འདུག་ངའི་ངོས་ནས། ལགས་སོ། ད་ལྟ་རྒན་ལགས་རྣམ་པ་གཉིས་ངོས་ནས་འདི་དང་ཅིག་ཐོག་ལ་ཡ་ཁོང་ཚོས་ད་ལྟ་བོད་ཁྱིམ་གྱི་རྒན་ལགས་གསུངས་ན། ད་འདི་ཁོང་ཚོས་ཁག་པོ་ལྟ་སྟངས་འདི་ཁོང་ཚོས་ཀྱི་ལྟ་སྟངས་བྱས་པ་ཡིན་ནའི་རེད། ང་ཚོས་མར་བལྟས་དུས་ཡིན་པ་ཡིན་ནའི་རེད། ད་བོད་ཡིག་ནང་ལ་ཡ་གལ་ཆེ་ཤོས་གཅིག་དེ་དག་ཆ་དེ་ཆགས་དགོས་རེད་བ། དག་ཆ་དེ་ག་རེ་ཟེར་ན། སྒྲ་འདྲ་པོ་ཡིན་པ་གང་ཞིག་ལ་དོན་དག་མ་འདྲ་སྟོན་མཁན་མང་ཤོས་གཅིག་ད་བོད་ཡིག་དེ་རེད་བ། དཔེར་ན། ང་ཚོས་ཀྱི་ཕོ་ཡིག་གང་ཡིན་པ་དེ་ལ་ཡི་གེ་ཀ་ཆ་བཏགས་པ་ཙ་དེ་ཕོ་ཡིག་འདི་གི་དེ་ལ་ཡ་ར་རོ་ལ་གོ་ས་གོ་ག་རེ་བརྒྱབ་པ་ཡིན་ནའི་ཀ་དེ་ཀ་རང་འཇགས་སྒྲ་གདངས་དེ་ཀ་རང་འཇགས་ཅིག་ག་བསྡད་བསྡད་དགོས་རེད་བ། དེ་ནང་བཞིན་སྔོན་འཇུག་བརྒྱབ་ནས་ཀ་གི་སྒྲ་གདངས་དེ་རང་འཇགས་ཤིག་བསྡད། ད་འདུག་ལབ་དུས་ཙམ་པ་ལ་ཡ་སྒྲ་གཅིག་པ་ཡིན་པ་གང་ཞིག་ལ་དོན་དག་མ་འདྲ་མ་འདྲ་སྣ་ཚོགས་ཤིག་སྟོན་གྱི་ཡོད་དུས་ཙམ་པ་ད་འདི་དག་ཆ་དེ། ད་ད་ལྟའི་ཆ་ལ་དཀའ་ལས་ཁག་ཤོས་གཅིག་དེ་ད་དག་ཆ་དེ་ཆགས་ཀྱི་ཡོད་རེད། དེ་དག་ཆ་དེ་ཆགས་དུས་ཙམ་པ་དག་ཆ་འདི་ཡང་ད་ང་ཚོ་གཅིག་གི་ག་རེ་ཟེར་དགོས་རེད། ད་འདི་གའི་དེ་དག་ཆ་དེ་དཀའ་ལས་ཁག་པོ་ཡོད་པ་སོང་ཙང་གནའ་སྔ་མོ་མཁས་པ་ཚོས་ཀྱིས་ད་ད་ལྟ་འདི་ནས་མར་རྒྱལ་བའི་སྐུ་ས་སྐུ་རེད། སྐུ་མ་སྐུ་བ་ར་སྐུ་རེད་གསུང་ཡ་འདྲ་བོ། འདི་གའི་དེ་ད་མཁས་པ་མཁས་དབང་ཚོས་ཀྱིས་ད་བོད་ཀྱི་གནའ་སྔ་མོ་ནས་མེས་པོ་དམ་པ་ཚོས་དགོངས་པ་བཞེས་བྱས་ཙང་ད་འདིའི་སྒང་ལ་མར་གཅིག་གི་ག་རེ་ཟེར་དགོས་རེད། རྩ་ཚིག་དང་མ་སོང་ཅིག་མ་དགོས་རང་དགོས་འདྲ་བོ་ཅིག་ཐུག་རེད་བ། དེ་ཡིན་དུས་དཀའ་ལས་ཁག་པོ་གཅིག་དེ་བོད་ཡིག་ལ་ག་རེ་ཟེར་ན་དག་ཆ་དེ་ཏོག་ཙམ་དཀའ་ལས་ཁག་པོ་རེད། དེ་ཡང་དེ་ཙམ་གྱི་དཀའ་ལས་ཁག་པོ་མ་རེད་དེ། ག་རེ་ཟེར་ན་གཙོ་བོ་ད་ད་གིན་རྒན་ལགས་གསུངས་གནང་བ་ནང་བཞིན་རེད། དོན་གཉེར་སྒང་ལ་སློབ་སྦྱོང་ཚང་མ་འདིའི་སྒང་རག་ལས་ཀྱི་ཡོད་རེད། དོན་གཉེར་རབ་ལ་མཆོད་པ་རབ། དོན་གཉེར་འབྲིང་ལ་མཆོད་པ་འབྲིང་། དོན་གཉེར་ཐ་མ་ལ་མཆོད་པ་ཐ་མ་འདུག་བཤད་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་སློབ་སྦྱོང་ག་འདྲས་ཅིག་ཡིན་པ་ཡིན་ནའི། གཅིག་གི་དང་པོ་ནས་ཁོ་ཁག་པོའི་རྣམ་པ་ཅན་སྦྱང་དུས་ག་ནས་ཁོ་ཁག་པོ་ཡིན་པ་གཞི་བཞག་བྱས་བྱས་རྣམ་པ་བལྟས་པ་ན་ནི་ཁོ་ཁག་པོ་རང་མཐོང་གི་རེད་བ་ལ། དེ་མ་ཡིན་པ་ཅིག་འདི་གཅིག་གི་ངས་སྦྱངས་ན་ཤེས་ཐུབ་པ་བསམ་པའི་ལས་སླ་པོའི་རྣམ་པ་ཅན་ཞིག་བལྟས་པ་ཡིན་ན་ནི། དེ་ཙམ་གྱིས་ཁག་པོ་མ་རེད་བསམ་གྱི་ཡིན། ད་ད་ལྟ་ཁག་པོ་ག་རེ་འདྲ་ཞིག་ཟེར་གྱི་འདུག་ཅེས་མཐོང་གི་འདུག་ཅེས་དྲི་བ་དེ་བཏང་གནང་བ་ཡིན་ན། ཁག་པོའི་ཆ་ནས་ཕྱོགས་གཅིག་ནས་ད་ད་ལྟ་དག་ཆ་འདི་ཨིན་ཇི་དང་བོད་ཡིག་བྱས་ན་ཏིས་ཅིག་བོད་ཡིག་འདི་མགོ་རྙོག་ག་འདྲ་པོ་ཅིག་རེད་བ་ལ། ད་འདི་ནས་ང་ཚོ་མར་ཕྱིན་པ་ཡིན་ན་ད་བྱ་ཚིག་འདི་སྒང་ལ་ཡ་དོ་སྣང་གནང་ཡ་དང་འདི་གི་ཏིས་ཅིག་ད་ཁག་པོའི་ཆ་ནས་བྱས་པ་ན་ད་འདི་གི་འདི་རེད། ད་སྤུ་གུ་ག་ལ་གང་འཚམ་ཅིག་ཡར་སླེབས་དུས་ཙམ་པ་ད་ང་ཚོ་ཅིག་ཡི་གེ་མཉམ་བྱ་དང་བྲིས་སྟངས་འདི་གི་འདི་བྱས་ན་ད་འདི་གི་འདི། ག་ཞུ་རེད། ནམ་རྒྱུན་ནས་དེབ་ཀློག་མཁན་ཅིག་ཡིན་པ་ཡིན་ན། དེབ་མང་པོ་ཀློག་མཁན་ཅིག་ཡིན་ན་ནི། ད་མཉམ་བྱ་ཞེ་པོ་ཞེ་པོ་ཅིག་རྒྱབ་དགོས་ཡ་ཅིག་ཡོད་མ་རེད། སྤྱིར་བཏང་ནས་ནམ་རྒྱུན་ནས་ང་རང་ཚོའི་སྐད་ཆ་གང་ཡིན་པ་དེ་མར་ཡིག་ཐོག་ལ་མར་གཞི་བཞག་བྲིས་པ་ཡིན་ནའི་དེ་མ་འགྲིག་པ་ཟེར་གང་ཡང་ཡོད་མ་རེད་བ། ད་གཞི་རིམ་སློབ་གྲྭ་ལ་བབས་པ་ཡིན་ན། བྱས་ད་ཁག་པོ་ཁག་པོ་ཟེར་ཁག་པོ་ངོས་འཛིན་མ། ད་ལྟ་སྤུ་གུ་ཚོའི་ངོས་ནས་རྣམ་པ་ལྟ་སྟངས་བྱས་པ་ཡིན་ན། ང་ཚོས་མར་མཐོང་སྟངས་འདྲ་པོ་བྱས་པ་ན་འདི་གས་དེ་ཏིས་ཅིག་ཁག་ཁག་བརྩི་གི་མེད་འགྲོ་བསམ་བསམ་འདྲ་ཅིག་རེད། ལགས་སོ། རྒན་ད་ལྟ་ཚེ་རིང་ཞིག་ལ། རྒན་ལགས་གཉིས་སྤྱིར་བཏང་དེ་རྒན་ལགས་ཧབ་གསུངས་སོང་། ད་ལྟ་ངའི་ངོས་ནས་ཨེ་འདྲས་ལྟ་སྟངས་བྱས་པ་ཡིན་ན། མིང་དང་ཕྲད་རྣམ་དབྱེ་དེ་ཚོ་ལ་ཞེ་པོ་ཅིག་དཀའ་ངལ་གང་ཡང་འཕྲད་ཡོད་མ་རེད། ད་གཙོ་བོ་ཐུག་ས་དེ་བྱ་ཚིག་རེད་དེ་རེད། བྱ་ཚིག་དེ་དངོས་གནས་ཁོ་རང་སྤུ་གུ་ལ་དཀའ་ལས་ག་ལ་གང་འཚམ་ཡོད་རེད་བསམ། ང་ཚོ་གི་ཁ་ནས་སྐད་ཆ་བཤད་སྟངས་དང་ཡི་གེ་ལ་བྲིས་དུས་སྐབས་སུ་རྦད་དེ་ལོགས་ར། ནམ་རྒྱུན་ང་ཚོ་ཡི་གེ་ད་ལྟ་སྤུ་གུའི་ནང་ལོགས་ལ་དོན་ཚན་བཞི་ཅིག་མ་གཏོགས་བྱེད་མཁན་མེད་ཨ། ད་བྲིས་ཀློག་ཡས། བཤད་ཉན། ད་འདི་ནང་ཀྱང་བྲིས་ཀློག་ཡས་དེ་ཡོངས་གྲགས་རེད་དེ། བྲིས་ཡས་ཀྱི་དུས་གསུམ་དང་ཀློག་ཡས་ཀྱི་དུས་གསུམ་འདི་གཉིས་ཡས་དང་པོ་སྤུ་གུ་འཛིན་གྲྭ་མཐོ་སླེབས་ནས་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། ང་ཚོ་ཡི་གེ་ནང་ལོགས་ལ་ལག་ཆ། ཀློག་ཆས། ལག་ཀློག་ཤིག་ལབ་ནི་རེད་དེ། དེ་ཁ་ནས་ལབ་དུས་སྐབས་ཀློག་ཀློག་ལབ་བསྡད་ར། དེ་བྱེད་དུས་སྐབས་སུ་ད་བྲིས་ཡས་དེ་ནང་བཞིན་རེད་དེ། མ་འོངས་པ་ལ་བར་དུ་གྲལ་གུ་བྲིས་དང་། ད་ལྟ་བ་ལ་འོ་བར་དུ་གྲལ་གུ་བྲིས། ད་ལྟ་བ་ལ་བར་དུ་གྲལ་གུ་བྲིས་ཟེར་དེ། སྐུལ་ཚིག་ལ་བར་དུ་གྲལ་གུ་བྲིས་ཟེར་བྲིས་ལབ་དུས་ནམ་རྒྱུན་ཀ་ཁའི་མ་ཤེས་དུས་སྐབས་སུ་ད་དཀའ་ལས་ཁག་ཤོས་གང་ཅི་གནད་འགག་བྱ་ཚིག་དེར་ཐུག་བསྡད་འདུག་བསམ་གྱི་འདུག་ལགས་སོ། ད་སྤྱིར་བཏང་ད་ལྟ་གཅིག་གི་ད་བོད་ཡིག་གི་སྦྱོང་བརྡར་བྱས་ལ་ཡ། ད་ལྟ་སྤྱིར་བཏང་གཅིག་འཚོ་བའི་གི་དགོས་མཁོ་རེད། ད་ནང་བཞིན་ཡང་གཅིག་སྤྱི་ཚོགས་ཀྱི་ཁོར་ཡུག་རང་དེ་འདྲའི་གི་གནས་སྟངས་ཐོག་ནས་ཡང་གཅིག་གི་ཤུགས་རྐྱེན་ཐེབས་པ་དེ་འདྲའི་ག་ཡོང་གི་འདུག་གི་ལ། དེ་ལྟར་ཕལ་ཆེར་ངས་འདུག་ལྟ་དུས་ག་ནས་སྤྱི་ཚོགས་ཀྱི་འཚོ་བ་དང་ཨ་ནི་ཁོར་ཡུག་གི་ཤུགས་རྐྱེན་གྱི་ཕྱིར་ནས་ཨ་ནི་ཕལ་ཆེར་འཇིག་རྟེན་འདི་གང་ཚང་ད་ལྟ་ད་འཇིག་རྟེན་པ་ཅིག་གི་ཆ་ནས་འགྱུར་འགྲོས་ཀྱི་འགྲོ་སྟངས་ཆ་ཚང་ད་ག་རང་རེད་བ། ཨ་ནི་ཨིན་ཇི་འདི་ལས་སླ་བོ་ཆགས་ཡ་དེ་རྒྱུ་མཚན་ག་རེ་བྱས་ནས་ཆགས་རེད་ལབ་ན། ཁོར་ཡུག་དང་ད་འཛམ་གླིང་གི་ས་ཆ་ག་པར་འགྲོ་བ་ཅིག་ན་ཨ་ནི་ཨིན་ཇི་དང་འབྲེལ་བ་མེད་པ་ཅིག་མི་འདུག་བ། དེ་ཡིན་དུས་ག་ནས་ཁོར་ཡུག་གི་ཤུགས་རྐྱེན་གྱི་ཐོག་ནས་དང་ཨ་ནི་འཚོ་བའི་གི་རྟེན་གཞི་གི་ཐོག་ནས་ད་གནས་ཚུལ་ག་འདྲས་ཅིག་ཡིན་སོང་ན་ཚང་མ་ལ་ཨ་ནི་འགོག་རྐྱེན་བཟོ་གི་རེད། ཡང་ད་ག་ནང་གི་མཐུན་རྐྱེན་ཡང་འདུག་ཅི་ནས་བཟོ་གི་རེད། དེ་ཡིན་དུས་ག་ནས་བོད་ཡིག་འདི་ཡས་ཨ་ནི་ད་ལྟ་ང་ཚོ་ཨ་ནི་བཙན་བྱོལ་གྱི་ནང་ལོགས་ལ་ཨ་ནི་བོད་པའི་གི་རྣམ་པའི་གི་ཁོར་ཡུག་ག་ཚོད་བསྐྲུན་ཡས་ཀྱི་ཐབས་ཤེས་བྱས་པ་འདྲ་ཅིག་ཡིན་ནའི་ཕྱི་ཡི་གི་ཁོར་ཡུག་དང་ཤུགས་རྐྱེན་ཤུགས་ཆེན་པོ་ཡོད་དུས་ག་ནས་ཨ་ནི་ཐབས་ཤེས་སྣ་ཚོགས་བྱས་པ་འདི་གི་ཨ་ནི་གྲུབ་འབྲས་དང་མ་སོང་ན་འདི་ཏག་ཏག་མ་ཐོན་ཡས་རྒྱུ་མཚན་དེ་ཁོར་ཡུག་དང་ཨ་ནི་འཚོ་བའི་གི་ཨ་ནི་མཐུན་རྐྱེན་གྱི་ཐོག་ནས་དངོས་གནས་ཁོ་རང་ད་ག་རང་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ར་བ། ཨ་ནི་དཔེར་ན་ཆ་བཞག་པ་ཡིན་ན་ཕ་མ་དེ་འདྲས་དང་ད་ག་ནང་བཞིན་ཁ་ཤས་ཀྱིས་དེ་འདྲས་བྱས་ནས་ཨ་ནི་ད་དངོས་གནས་ལབ་ཡོད་མེད་ད་ཧ་གོ་མེད་དེ། ཡང་གོ་ཐོས་ལ་ཅིག་བོད་ཡིག་སྦྱངས་ན་ཨ་ནི་རྗེས་མ་དམིགས་གཏད་ཡོད་མ་རེད་ལབ་ཡ་ལ་སོགས་པ་དང་དེ་འདྲས་ཀྱི་གནས་ཚུལ་དེ་འདྲས་གོ་ཡ་འདུག་ད་འོ་དེ་འདྲས་ཡིན་དུས་ག་ནས་གལ་སྲིད་དངོས་གནས་ཀྱི་དེ་འདྲས་ཀྱི་ཨ་ནི་གནས་ཚུལ་ཡིན་པ་འདྲ་ཅིག་ཡིན་ན་ཨ་ནི་ཐབས་སྐྱོ་ཞེ་པོ་རེད། ག་ཅིག་ལབ་ན་ཕ་མའི་ངོས་ནས་ཨ་ནི་སློབ་ཕྲུག་འདི་ལ་ཨ་ནི་ཅིག་སེམས་ཤུགས་འཕར་ཡ་དང་དེ་འདྲས་ཀྱི་གནས་ཚུལ་ཆུང་ཆུང་ཅིག་ནས་ཡ་ཨ་ནི་རྒྱབ་རྟེན་དང་ཨ་ནི་ཁོར་ཡུག་དེ་འདྲ་བསྐྲུན་ཐུབ་ཀྱི་མེད་པའི་གི་རྒྱུ་མཚན་གྱི་ཆེད་ནས་ཡང་ག་ལབ་དགོས་རེད། ད་ཅིག་སྤུ་གུ་འདི་གའི་བོད་ཡིག་འགོག་རྐྱེན་བཟོ་ཡ་སོགས་པ་དང་ཨ་ནི་ཕ་མ་གཅིག་པུ་མ་རེད། ད་ག་ནང་བཞིན་སྤྱི་བཏང་གི་ཨ་ནི་ག་ལབ་དགོས་རེད། ད་འཚོ་བའི་སྐད་ཆ་བཤད་ཡོང་དུས་ག་ནས་བོད་ཡིག་སྦྱངས་ན་ཨ་ནི་ཅིག་བོད་ཡིག་གི་ཐོག་ནས་འཚོ་བ་འདི་དཀའ་ལས་ཁག་པོ་ཡོད་པ་འདྲ་བོ་ཅིག་སྐད་ཆ་འདི་བཤད་བསྡད་ཀྱི་ཡོད་རེད་བ། ནམ་རྒྱུན་འདི་འདྲ་འདྲ་བོ་ཅིག་བཤད་བསྡད་ཀྱི་ཡོད་རེད་ལབ་ནས་འདི་འདྲའི་གོ་ཐོས་འདི་ཨ་ནི་འདི་གི་ཤུགས་རྐྱེན་བྱེད་ཨ་ནི་སློབ་གྲྭ་གི་ནང་ལོགས་ལ་འདི་འདྲའི་གི་གནས་ཚུལ་འདི་འདྲའི་ཨ་ནི་སྔོན་མ་དེ་བ་ལ་གོ་ཐོས་བྱུང་། ཨ་ནི་འོ་འདི་འདྲའི་གི་ཆེད་ནས་འཚོ་བའི་གི་མཐུན་རྐྱེན་དང་ག་ལབ་དགོས་རེད། ད་འདི་ཁོར་ཡུག་གི་ཆེད་ནས་དངོས་གནས་ཁོ་རང་ཤུགས་རྐྱེན་སྤྲད་ཀྱི་རེད་ལབ་ཡིན། ད་རྒན་བཟང་པོ་ལགས་འདི་ཅིག་ཅིག་ད་ཕ་མའི་ངོས་ནས་ཡིན་ནའི་རེད། ད་ཅིག་སྤྱི་ཚོགས་ངོས་ནས་ཡིན་ནའི་རེད། དེ་ཚོའི་གི་ཅིག་ཁོར་ཡུག་དེ་ག་འདྲ་རེ་ཅིག་བསྐྲུན་དགོས་ཟེར་གྱི་འདུག་ལགས། ད་སྤྱི་ཚོགས་དང་ཕ་མའི་ངོས་ནས་ཁོར་ཡུག་དེ་ག་རེ་བསྐྲུན་དགོས་ཟེར་ན། ད་སྤྱི་ཚོགས་སུ་བྱས་པ་ན་ང་ཚོ་བཙན་བྱོལ་ནང་ལ་ཡིན་ན་རྒྱ་གར་སྤྱི་ཚོགས་ཅིག་སྒང་ལ་ཡ་བསྡད་བསྡད་ཡོད་རེད་བ། དེ་ང་རང་ཚོ་གི་ད་སྤྱི་བཏང་ད་ང་ཚོ་མི་གོང་ས་མཆོག་གིས་ང་རང་ཚོ་བོད་པའི་གཞིས་ཆགས་ཁག་ལོགས་སུ་ཡོད་རེད་དེ། ཡིན་ནའི་ལས་ད་སྤུ་གུ་དེ་ཕྱིས་སུ་སློབ་གྲྭ་ནས་ཡར་ཅིག་གི་ཐོན་ཚར་བའི་རྗེས་ལ་ཨ་ནི་ཚོང་ཅིག་གི་ཡང་མཐོ་རིམ་སློབ་གྲྭ་ཅིག་སྒང་ལ་འགྲོ་དགོས་ཀྱི་ཡོད་ནའི་འདྲ། ཡང་རིགས་གཅིག་གི་ཅིག་སུད་ཚོང་དང་དེ་འདྲར་འགྲོ་དགོས་ཀྱི་ཡོད་ནའི་རེད། ད་རྒྱ་གར་སྤྱི་ཚོགས་ཅིག་ལ་ཡང་ཤུགས་ཆེན་པོ་བསྟན་གྱི་ཡོད་རེད་བ། ད་འདུག་ལབ་དུས་ཙམ་པ་ཕ་མ་ཁོ་རང་ངོས་ནས་ ཁོར་ཡུག་ག་འདྲ་ཞིག་བསྐྲུན་དགོས་ཟེར་ན། ཕ་མ་ཁོ་རང་གིས་ནམ་རྒྱུན་ནས་སྤུ་གུ་དེ་ལ་ཡ་ཅིག་གི་བོད་ཀྱི་རིག་གཞུང་འདི་གི་དེ་གལ་ཆེན་པོ་ཡིན་པའི་ངོ་སྤྲོད་ཅིག་ཕ་མ་རང་གི་ཐོག་ནས་ཅིག་གི་རྒྱབ་དགོས། ངོ་སྤྲོད་ཅིག་བྱེད་དགོས་ཀྱི་ཡོད་རེད། ད་ད་ལྟའི་དུས་ཚོད་ལ་ང་ཚོའི་གནས་སྟངས་འདི་དེ་འདྲ་ཞིག་རེད། གནའ་སྔ་མོ་ང་རང་ཚོའི་མེས་པོ་ཚོས་དཀའ་ལས་བརྒྱབ་པའི་རྒྱབ་རབས། ཨ་ནི་བོད་ཡིག་ད་དུས་ཅི་ཅི་ནི་གལ་ཆེན་པོ་ག་འདྲ་ཆགས་ཀྱི་ཡོད་མེད། བོད་པའི་ཡ་རབས་བཟང་སྤྱོད་དང་གོམས་གཤིས་འདི་གའི་ད་གོང་ས་མཆོག་གི་བཀའ་སློབ་རབ་དང་རིམ་པ་ཕེབས་ཀྱི་ཡོད་རེད། འདི་གའི་དེ་ཕ་མས་ཀྱིས་སྤུ་གུ་དེ་ལ་ཡ་དམིགས་བསལ་གྱིས་ད་སྤུ་གུ་དེ་ཟླ་བ་གཉིས་ཀྱི་རིང་ག་ལ་ཕ་མ་མཉམ་དུ་བསྡད་པའི་དུས་ཚོད་འདི་ལ་ཨ་ནི་ཕ་མ་ཚོས་ཀྱིས་སློབ་གསོ་དེ་གནང་དགོས་ཡ་གལ་ཆེན་པོ་ཞེ་པོ་ཅིག་རེད་བ། ད་ཕ་མ་རིགས་གཅིག་གིས་སྤྱི་ཚོགས་ཁོར་ཡུག་འདྲ་པོ་ག་འདྲ་བསྐྲུན་དགོས་ཟེར་ན། སྤུ་གུ་དེ་སློབ་གྲྭ་ལ་ཡ་བཏང་ཐུབ་ཞིག་མ་གཏོགས། ཨ་ནི་ཟླ་བ་10་ཐམ་པ་དགེ་རྒན་དང་སློབ་གྲྭ་ཡ་མཉམ་དུ་བཞུགས། ཨ་ནི་འདི་ནས་སོ་སོའི་ཁང་པ་ལ་མར་གུང་སེང་ནས་ཟླ་བ་གཉིས་ཤིག་ཡོད་མ་རེད། དེའི་སྐབས་དེ་ལ་ཨ་ནི་ཕ་མ་དེ་གིས་བརྩེ་བ་སྤྲད་སྟངས་དེ་ནོར་བྱས་བྱས། ཨ་ནི་ཁོ་འདོད་པ་གང་ཡོད་བྱེད་བཅུག་བྱས། ཕ་མའི་ངོས་ནས་དམིགས་བསལ་སློབ་གསོ་དེ་ཕལ་ཆེར་དཀའ་ལས་ཁག་པོ་ཡིན་ས་རེད་བསམ་གི་འདུག་ད་ཕ་མའི་ངོས་ནས་སྤུ་གུ་དེ་སློབ་གསོ་དེ་འདྲ་ཞིག་བསྐྲུན་དགོས་ཡ་དེ་གལ་ཆེན་པོ་རེད་བ། ད་སྤྱི་ཚོགས་སྤྱི་ཡོངས་ཀྱི་ངོས་ནས་ཆ་བཞག་པ་ཡིན་ན། ང་ཚོ་སྤྱི་ཚོགས་ཤུགས་ཆེན་པོ་ཅིག་ད་རྒྱ་གར་སྤྱི་ཚོགས་ལ་སྟོན་དགོས་དུས་ཙམ་པ་ལ། རྒྱ་གར་སྤྱི་ཚོགས་དེའི་ནང་ལོགས་ནས་ད་ང་ཚོའི་བོད་ཡིག་ལ་སྨན་པའི་གི་བསླབ་བྱ་དེ་རྒྱ་གར་སྤྱི་ཚོགས་ཁོ་རའི་ནང་ལོགས་ནས་ད་རག་ཡ་ཅིག་དཀའ་ལས་ཁག་པོ་ཡོད་རེད་བ། རེད་དེ་ད་ང་རང་ཚོ་བོད་པའི་གི་སྤྱི་ཚོགས་དེའི་ནང་ལོགས་ལ་ད་ཡང་ང་ཚོའི་གི་ཅིག་གི་ད་ག་ཟེར་དགོས་རེད། ང་རང་ཚོའི་གི་བོད་སྐད་དང་བོད་ཡིག་ལ་སྨན་པའི་གི་ཡང་སློབ་གསོ་དེ་འདྲའི་ཅིག་གི་ཟབ་སྦྱོང་སྤེལ་དགོས་ཀྱི་ཡོད་ནའི་རེད། ག་རེ་གནང་དགོས་ཀྱི་ཡོད་ནའི་རེད། དེ་ཚོ་ཡང་གང་ལྟར་སྤུ་གུ་ལ་ཕན་པའི་སློབ་གསོ་དེ་འདྲའི་མང་པོ་གནང་ཡོད་ཀྱི་རེད་བསམ་གྱི་འདུག་ཐབས་ཤེས་འདྲ་བོ་བྱས་ཡོད་ཀྱི་རེད་བསམ་གྱི་འདུག་ལགས་སོ། འདི་གི་ལ་འདི་ག་འདི་འདྲ་གསུངས་ཡོད་ན། ད་ལྟ་སྤྱི་ཚོགས་དང་འཚོ་བའི་གི་ཐོག་ནས་ཤུགས་རྐྱེན་ད་ཏན་ཏན་ཐེབས་བསྡད་ཡོད་ཀྱི་རེད་བསམ་གྱི་འདུག་ཡིན་ན་ཡང་ད་ཕ་མའི་ངོས་ནས་ད་ལྟ་རྒན་ལགས་ཀྱིས་གསུང་གི་འདུག་སྤུ་གུ་སློབ་གྲྭ་ལ་བཏང་བ་ཙམ་མ་ཡིན་པ། ད་འདི་དང་མཉམ་དུ་བཏང་དེ་མང་པོ་ཞིག་ད་རྔན་པ་དང་པེ་ཤག་གི་འགྲོ་གྲོན་བཏང་བ་ཙམ་མ་ཡིན་པ། ད་ཟླ་བ་གཉིས་གུང་སེང་། སོ་སོའི་གི་གུང་སེང་སྐབས། ད་ནང་བཞིན་བྱས་ནས་སྤེན་པ་གཉིས་པའི་གུང་སེང་འདི་ཚོའི་སྐབས་སློབ་གསོ་དང་། བྱུང་ན་ཟུར་ཁྲིད་དེ་འདྲ་བཏང་ཐུབ་ན་ཡག་ཤོས་རེད། བཏང་མ་ཐུབ་ན་ཡང་ཡིན་གཅིག་མིན་གཅིག་ཉི་མ་གཅིག་ལ་ཨིན་ཇི་ཆུ་ཚོད་གཅིག་བོད་ཡིག་ཆུ་ཚོད་གཅིག་ད་ཡིན་གཅིག་མིན་གཅིག་ཨུ་ཚུགས་བརྒྱབ་ནས་ཀློག་དེབ་འདི་འདྲ་ཉོས་སྤྲད། འདི་འདྲ་བྱས་ན་སོ་སོའི་ངོས་ནས་བྱེད་མ་ཐུབ་ན་མི་ཡག་ཡག་གྲས་དེ་ཚོ་ལ་སྐད་ཆ་དྲིས་འདི་འདྲ་བྱས་པ་ཡིན་ན་དེ་ཏིས་ཐུགས་ཕན་གསོས་ཡོད་རེད་བསམ་གྱི་འདུག་ལགས་སོ། ལགས་སོ། ད་ང་ཚོས་ད་ལྟ་འདི་ནས་ཕྲུ་གུའི་ངོས་ནས་ད་ཕྲུ་གུ་ཚོའི་ངོས་ནས་ཅིག་གི་ད་ལྟ་རྒྱུ་མཚན་འདྲ་ཅིག་ག་འདུག་སྐད་ཆ་དྲིས་ཡོང་དུས་ཁ་ཅིག་ག་རེ་གསུང་གི་འདུག་ཟེར་ན། བོད་ཡིག་གི་ད་ལྟ་ཀློག་དེབ་དེ་ཚོའི་ནང་ལོགས་ལ་ཡ་ཅིག་བོད་ཡིག་སློབ་ཚན་འདི་ད་སློབ་ཚན་གཞན་པ་མང་པོ་ཡོད་པའི་ནང་ལོགས་སློབ་ཚན་གཅིག་ཆགས་བསྡད་ཀྱི་འདུག་གཅིག་འདིའི་ནང་ལོགས་ལ་ཡ་ད་རྒྱལ་རབས་ཆོས་འབྱུང་སྙན་ངག་འདུག་ཚང་མ་སྐད་ཡིག་ཟེར་ཚང་མ་འདུག་སྤྲད་ཡོང་དུས་ད་སྐད་ཡིག་ཐོག་ལ་ཡ་ཅིག་གི་ད་ལྟ་སློབ་ཚན་ཟེར་ནས་མི་འདུག་ད་དེ་གའི་ཅིག་དུས་ཚོད་འདུག་སེ་མར་བགོ་བཤའ་བརྒྱབ་ཡོང་དུས་སློབ་ཚན་གཅིག་དེ་མར་བཞི་ཁག་བཞི་ལྔ་ཅིག་བགོ་བཤའ་བརྒྱབ་ཡོང་དུས་སྐད་ཡིག་རང་ཐོག་ལ་ཤུགས་རྒྱག་ཡས་ཀྱི་གོ་སྐབས་ཟེར་ནས་མི་འདུག་དུས་ཚོད་དེ་ཏོག་ཙམ་ཉུང་ཉུང་ཡོད་པའི་གི་རྣམ་པ་འདྲ་ཅིག་ཐོག་ནས་ཨ་ནི་འཐུས་ཤོར་ཅིག་དེ་ནས་འགྲོ་གི་ཡོད་པའི་གི་རྣམ་པ་ཁོ་རང་ཚོ་དེ་ནས་དགོངས་ཚུལ་གསུངས་འདུག་དེའི་ཐོག་ལ་རྒན་ལགས་ག་རེ་གསུང་ཡོད་ན། དེ་དེ་འདྲ་རེད་བསམ་གྱི་འདུག་ར། སྤྱིར་བཏང་ད་རྒྱལ་རབས་ཆོས་འབྱུང་ལ་སོགས་པའི་གི་གནས་མང་པོ་ཞེ་པོ་ཅིག་ཀློག་དེབ་གཅིག་གི་ནང་ལ་བླུགས་ཡོང་དུས་ག་ནས་སློབ་མ་ཚོ་གི་ད་སྐད་ཡིག་གི་སྦྱང་ཡས་ཀྱི་དུས་ཚོད་དེ་ཏོག་ཙམ་ཅིག་ནི་ཉུང་བ་ཡོད་རེད་ལབ་ཡས་དེ་བརྒྱ་ཆ་འདུག་སེ་ལྟ་ཡོང་དུས་ག་ནས་50་བདེན་པ་རེད་བསམ་གྱི་འདུག་ད་གནའ་སྔ་མོ་འདྲ་བོ་ཅིག་ཡིན་པ་འདྲ་ཅིག་ཡིན་ན་ཀློག་དེབ་འདི་འདི་ལས་ད་དུང་ཨ་ནི་གནས་ཚུལ་འདི་གའི་ཚང་མ་ཡོད་པའི་གི་ཐོག་ནས་སློབ་ཚན་འདི་གའི་ཚང་མ་ཡོད་པའི་གི་ཐོག་ནས་ད་དུང་ཨ་ནི་རྒྱ་ཆེ་བ་དང་གཏིང་ཟབ་པ་ཡོད་པའི་སྐབས་ཀྱི་དུས་ཚོད་ལ་ཡིན་སོང་ན་ཨ་ནི་ནང་དོན་ཕུན་སུམ་ཚོགས་པའི་སྒང་ལ་སྐད་ཡིག་ཡང་དག་པ་ཆགས་སྐྱོ་དཔེ་མང་པོ་ཡོད་རེད། ད་ད་ལྟ་གི་དུས་ཚོད་འདི་སྐབས་སུ་གཙོ་བོ་འདི་ད་བརྒྱ་ཆ་50་ཟེར་ལབ་དགོས་རྒྱུ་མཚན་འདི་ཡིན། གཙོ་བོ་སློབ་མ་རང་ཉིད་ནི་མ་འཇོན་པ་རང་རེད། ཨ་ནི་ཡང་མིན་ན་སྡེ་བ་ལ་དགེ་རྒན་ལ་སོགས་པ་འདི་གས་ཀྱི་འཐུས་ཤོར་འགྲོ་གི་ཡོད་རེད། བྱེད་སྟངས་ལ། ཨ་ནི་སློབ་མ་གཅིག་པུ་གཅིག་ད་མ་རེད་དེ། དེ་ཡིན་ཙང་ཨ་ནི་ངས་བརྒྱ་ཆ་50་ལབ་དགོས་རྒྱུ་མཚན་འདི་ཡིན་རོ། ཨ་ནི་འདི་ད་ལྟ་གི་ཀློག་དེབ་ཀྱི་སྔས་མ་གི་གནའ་སྔ་མོ་གི་ཀློག་དེབ་འགྲོ་སྟངས་འདི་གི་ཕྱི་ནས་ཁེ་ཕན་ག་རེ་བྱུང་ཡོད་ལབ་སོང་ན། ཨ་ནི་བོད་པའི་གི་རང་བཞིན་གྱི་ག་ལ་བར་ད་ཅིག་བོད་པ་ཡིན་པའི་གི་སོ་སོ་ཨ་ནི་ངོ་བོ་འདྲ་བོ་ཅིག་རོ། འདི་མ་བརླག་པ་ག་ལ་གང་འཚམ་འཛིན་ཐུབ་པ་བྱུང་ཡས་འདི་ཨ་ནི་དངོས་གནས་སྔས་མ་གི་ཀློག་དེབ་ཀྱི་འགྲོ་སྟངས་ཀྱི་ཕྱི་ནས་རེད་བསམ་གྱི་འདུག་ངས་འདུག་སེ་ལྟ་དུས་ག་ནས། ཨ་ནི་སྤྱིར་བཏང་ད་བརྒྱ་ཆ་50་ཅིག་ལབ་དགོས་རྒྱུ་མཚན་འདི། བརྒྱ་ཆ་50་གི་ནང་ལོགས་ལ་ད་དཔེར་ན་སློབ་མ་དེ་སྐད་ཡིག་ཡར་རྒྱས་མ་འགྲོ་བའི་རྒྱུ་མཚན་གཅིག་ད་གནས་ཚུལ་འདི་གའི་གི་ནང་དོན་རྐྱང་རྐྱང་སྦྱངས་བསྡད་དུས་ག་ནས་ནང་གི་བཟང་སྤྱོད་དང་འདི་གའི་ལ་ཨ་ནི་ཅིག་དངོས་གནས་ཁོ་རང་དུས་ཚོད་ཅིག་སླེབས་ཡོང་དུས་ག་ནས་ཏག་ཏག་ཧ་གོ་མཁན་འདྲ་བོ་ཅིག་དང་ཨ་ནི་ཅིག་བོད་པ་ཡིན་པའི་གི་རྣམ་པ་དེ་ཐོན་གྱི་འདུག་སྟེ། ཡིན་ནའི་འབྲི་ཀློག་འདི་ཞེ་དྲག་བྱུང་གི་ཡོད་མ་རེད། འོ་འདི་རེད་ད། ཀློག་ཡས་དང་བྲིས་ཡས་དགེ་རྒན་གྱིས་མར་ནང་དོན་བསླབ་ཡས་མང་དྲགས། ཨ་ནི་སློབ་ཚན་ཁོ་རང་མ་ཚར་ལོ་གཅིག་གི་ནང་ལོགས་ལ། ཨ་ནི་སློབ་ཚན་ཁོ་རང་ཚར་ཡས་ལ་ཨ་ནི་ཤུགས་རྒྱབ་བསྡད་དུས་ག་ནས་ཨ་ནི་བྲིས་ཡས་དང་ཀློག་ཡས་གཉིས་འདི་ཨ་ནི་ཉུང་ཤས་ཆགས་ཀྱི་ཡོད་རེད། ཨ་ནི་སློབ་ཕྲུག་ལ་ད་ག་རང་ནང་དོན་འདི་གའི་ཚང་མ་ཕར་ཀློག་བཅུག་ན། ཀློག་བཅུག་བྲིས་བཅུག་བྱས་ན་ཨ་ནི་སློབ་ཚན་མང་པོ་མཉམ་པོ་སྦྱང་གི་ཡོད་པ་སོང་ཙང་ཨ་ནི་སློབ་མ་འདི་གའི་དུས་ཚོད་འདང་གི་ཡོད་མ་རེད། དེ་ཡིན་པ་སོང་ཙང་ད་ད་ལྟ་ང་ཚོ་ ད་ལྟ་འདི་གི་ཀློག་དེབ་འདི་གི་སྔས་མ་གི་ཞན་ཆ་གི་ནང་ལོགས་ལ་ད་ག་རང་ཡོད་རེད། ད་གང་ལྟར་ཨ་ནི་སློབ་མ་དེ་གི་བྲིས་ཡས་དང་ཀློག་ཡས་ཀྱི་ཨ་ནི་གནས་ཚུལ་དེ་ཉུང་ཉུང་ཡིན་པ་སོང་ཙང་ཨ་ནི་སྐད་ཡིག་དངོས་གནས་ཁོ་རང་ཐད་ཀར་སྐད་ཡིག་སྒང་ལ་ཨ་ནི་ག་ལབ་དགོས་རེད། ད་སྐད་ཡིག་གོང་མཐོར་བཏང་ཡས་ལ་ཨ་ནི་ཐད་ཀར་ཨ་ནི་ཤུགས་རྐྱེན་སྤྲད་མ་ཐུབ་པ་དེ་འདྲ་ཅིག་ཡོད་རེད་བསམ་སོང་། ཨེ་འདྲ་འདྲ་བོ་ཞིག་དྲན་གྱི་འདུག་རྒན་བཟང་པོ་ལགས་དེ། རེད་དེ། ངས་འདི་ག་འདུག་ཞུས་ན་བསམས། ད་ད་ལྟ་སྐད་ཡིག་གི་འདི་ནང་ལ་དེབ་གཅིག་ནང་ལ་མང་པོ་བཞག་བཞག་གསུང་གི་ཡོད་རེད་བ། དེ་དཔེར་ན་གཅིག་གི་རྒྱལ་རབས་བྱས་ཆོས་འབྱུང་བྱས་འདི་གའི་ཚང་མ་དེབ་གཅིག་ནང་ལ་མར་བླུགས་བཞག་བཞག་ད་འདུག་གསུང་དུས་ཙམ་པ་ལ་ཡ་ག་ཟེར་དགོས་རེད། སྤྱིར་བཏང་ནས་སྐད་ཡིག་འདིའི་ནང་ལ་ཡོད་དུས་ཙམ་པ་ལ་ཡ་ནམ་རྒྱུན་ང་ཚོས་ཀྱི་སྤུ་གུ་སོ་སོས་ཀྱི་དེབ་ཅིག་ཀློག་པ་ཡིན་ན་དེབ་དེ་ཀློག་སྟངས་འདི་ལ་ཡ། དེབ་དེ་ཀློག་སྟངས་འདི་ལ་ཡ། དམིགས་ཡུལ་མ་འདྲ་གི་ཐོག་ནས་ཡང་ཁྱད་པར་ཤུགས་ཆེན་པོ་ཞིག་འགྲོ་གི་རེད། དཔེར་ན་སྤུ་གུ་གཅིག་གིས་དེབ་ཅིག་ཀློག་བྱས་བྱས་སྒྲུང་དེབ་ཅིག་ཀློག་བྱས་ང་མིང་ཚིག་འདང་གི་མི་འདུག་ད་དེའི་ཆེད་དུ་དམིགས་ཡུལ་དེ་ཟིན་བྱས་བྱས་ང་དེབ་དེ་ཀློག་གི་ཡིན་ལབ་པ་ཡིན་ན། སྤུ་གུ་དེ་གིས་དེབ་དེ་མགོ་ནས་མཇུག་བར་ཀློག་ཚར་དུས་སྤུ་གུ་ཁོ་རའི་དམིགས་ཡུལ་དེ་མིང་ཚིག་མང་པོ་ཤེས་ཡ་ཡིན་དུས་ཙམ་ཁོས་འདི་ཤེས་ཡོང་གི་རེད། ད་སྤུ་གུ་འདི་གིས་ང་གཙོ་བོ་ཕྲད་རྣམ་དབྱེ་གི་འགྲོ་སྟངས་དེ་ཡག་པོ་ཤེས་ཀྱི་མི་འདུག་དེའི་ཆེད་དུ་ང་དེབ་ཅིག་ཀློག་དགོས་ཀྱི་འདུག་བསམ་པའི་བསམ་བློ་འདི་ཡིན་ན་ནི་སྤུ་གུ་འདིས་དེབ་དེ་ཀློག་ཚར་དུས་འདི་ཤེས་ཡོང་གི་རེད། མི་གཙོ་བོ་འདི་ཤེས་ཡོང་གི་རེད། ད་སྤུ་གུ་འདིས་ང་སྒྲུང་དེབ་འདི་བརྗོད་བྱ་དཔེ་སྙིང་རྗེ་པོ་འདུག་དེའི་ཆེད་དུ་ཡིན་བསམ་བཏང་པ་ཡིན་ན་ནི་ཨ་ནི་ཁོ་རང་བརྗོད་བྱ་དེ་ཤེས་མ་གཏོགས་གཞན་པ་ལ་ཁོས་དོ་སྣང་ཅན་སྤྲད་ཀྱི་མ་རེད་བ། དེ་ཡང་སྤུ་གུ་གཞན་པ་གཅིག་གིས་ང་ཚིག་སྦྱོར་དང་དེ་ཚོའི་ཐོག་ལ་ཡང་ཚིག་གྲུབ་སྙིང་རྗེ་པོ་བཟོ་སྟངས་དེ་ཚོ་ཤེས་ཀྱི་མི་འདུག་དེའི་ཆེད་དུ་ངས་དེབ་དེ་ཀློག་གི་ཡིན་ལབ་པ་ཡིན་ན་ཁོ་རང་དེབ་དེ་ཀློག་ཚར་དུས་འདི་ཤེས་ཡོང་གི་རེད། དེ་ཡིན་དུས་ཙམ་པ་ད་ང་ཚོས་ཀྱི་གནའ་སྔ་མོ་ད་ད་ལྟ་ད་གིན་ཁོ་རང་ཚོ་རྒན་ལགས་དང་ཁྱེད་རང་གཉིས་ཀྱི་བཀའ་མོལ་ནང་བྱུང་བ་ནང་བཞིན་རེད། དེ་སྐད་ཡིག་དེ་ཉུང་དྲགས་པའི་དབང་གིས་མ་འདང་བ་ལབ་པ་ཡིན་ན་ཞེ་དྲག་ཞེ་དྲག་ལབ་ས་མེད་རྒྱུ་འདྲ་པོ་ཅིག་རེད། སྐད་ཡིག་དེ་དཔེར་ན་ང་ཚོ་སློབ་ཚན་གཅིག་གི་ནང་ལོགས་འཛིན་གྲྭ་གཅིག་གི་ནང་ལོགས་ལ་ཡ་ལ་དོན་དེ་གི་དེ་འགྲེལ་བཤད་བརྒྱབ་ཡོད། ལ་དོན་གྱི་རྣམ་པ་ཙམ་ཞིག་ད་འགྲེལ་བཤད་བརྒྱབ་ཡོད་པ་ཡིན་ན་ད་འདི་ལ་དོན་བསླབ་པ་འདི་ད་སོ་སོ་ནམ་རྒྱུན་སྒྲུང་དེབ་ཀློག་ཙང་ཁ་སང་རྒན་ལགས་ཀྱིས་ལ་དོན་སྐོར་ལ་འགྲེལ་བཤད་བསྐྱོན་གནང་། ལ་དོན་གྱི་རྣམ་དབྱེ་27པ་དེ་འགྲེལ་བཤད་བསྐྱོན་གནང་། ད་ལྟ་ངེད་ཀྱི་སློབ་དེབ་དེ་ཀློག་དུས་ཙམ་པ་དེའི་འགྲོ་སྟངས་དེ་གི་དེ་རིམ་བཞིན་ད་དེ་སྐད་ཡིག་ཁྲིད་པ་རེད། སློབ་ཚན་གཞན་པ་དེ་རྗེས་ལ་ཡ་ཆོས་འབྱུང་ཁྲིད་པ་ཡིན་ན་ཆོས་འབྱུང་དེའི་ནང་ལོགས་ལ་འདི་གི་དེ་ག་འདྲས་སེ་བེད་སྤྱོད་བྱས་ཤག་འདི་གི་ད་སྐད་ཡིག་དེ་དེབ་ཚང་མས་སྟངས་འཛིན་བྱེད་དགོས་རེད། ད་སྐད་ཡིག་དེ་གི་སྟངས་འཛིན་བྱེད་དགོས་རེད། བསྟན་བཅོས་ཀུན་ལས་རྒྱལ་སྲིད་ཉིད་གསུངས་པ་ནང་བཞིན་སྐད་ཡིག་དེ་གི་སྟངས་འཛིན་མ་བྱས་རང་བྱས། སློབ་ཚན་གཞན་པ་དེ་སྐད་ཡིག་གི་སྟངས་འཛིན་བྱེད་ཀྱི་ཡོད་དུས་ཙམ་པ་འདིའི་ནང་ལ་རྒན་ལགས་ཁྲིད་རྒྱུ་རྣམ་དབྱེ་དང་པོ་དེ་དེ་འདུག་འདི་རྣམ་དབྱེ་གཉིས་པ་དེ་དེ་བེད་སྤྱོད་བཏང་ཤག་གསུམ་པ་དེ་བེད་སྤྱོད་བཏང་གི་འདུག་ད་ལ་དོན་འདྲ་པོ་བྱས་ན་འདུག་སེ་བེད་སྤྱོད་བཏང་ཤག་གཤམ་འདི་ལ་མ་དང་པོ་སྒང་ལ་སྐད་ཡིག་བཞག་གཤམ་ལ་མ་ཆོས་འབྱུང་བཞག་པ་ཡིན་ན་དེའི་བེད་སྤྱོད་དེ་དེ་ག་འདྲ་བཏང་གི་འདུག་འདི་དཔེ་ལྟ་ས་འདྲ་པོ་བྱས་ཏག་ཏག་ཅིག་རག་གི་ཡོད་རེད་པ། ད་འདི་རག་གི་ཡོད་དུས་ཙམ་པ་ད་ཚང་མ་ཕྱོགས་གཅིག་ལ་བཞག་ཤག་ཟེར་མཁན་སྐད་ཆ་དེ་ད་100%ཐམ་པ་ཅིག་ད་བདེན་པ་ཆགས་ཀྱི་མ་རེད་ཟེར། ད་གིན་རྒན་ལགས་ཀྱིས་གསུངས་པ་ཡིན། བརྒྱ་ཆ་ཕྱེད་ཀ་འདྲ་པོ་བདེན་པ་རེད་གསུངས་པ་འདྲ་པོ་ཅིག་ཅིག་བྱས་ན་ད་ཉུང་དྲགས་ཀྱི་ཡོད་ཀྱི་རེད་དེ། ཡིན་ནའི་འདི་ཚོ་ལས་གཙོ་བོ་ཅིག་ད་ག་ཟེར་དགོས་རེད། སོ་སོས་ནམ་རྒྱུན་ནས་དོ་སྣང་བྱས་མ་བྱས་ཅིག་སྒང་ལ་སྐད་ཡིག་འགྲེལ་བཤད་བརྒྱབ་ན་གཤམ་དེ་སྐད་ཡིག་ག་འདྲ་བེད་སྤྱོད་བཏང་ཡོད་དེ་སྤུ་གུ་ཚོའི་ངོས་ནས་དོ་སྣང་བྱས་པ་ཡིན་ན་ཅི་འདི་ཉུང་དྲགས་པའི་རྐྱེན་ལབ་ནས། ད་ཕྱོགས་གཅིག་ང་རང་ཚོ་གི་མ་ཅིག་བསླབ་སྟངས་སློབ་གསོ་རྒྱབ་སྟངས་སྒང་ནས་མ་འགྲིག་ན་ཕྱོགས་གཅིག་སྤུ་གུ་རང་ངོས་ནས་དེབ་ལྟ་སྟངས་སྒང་ནས་མ་འགྲིག་བསྡད་པ་ད་ཕལ་ཆེར་འདི་ད་བརྒྱ་ཆ་བྱས་ནས་ག་ཚོད་100%རང་འདི་ཉུང་དྲགས་པའི་རྐྱེན་ཡིན་མ་རེད་བསམ་གྱི་འདུག་ད་ལྟ་རྒན་ཚེ་རིང་ཞིག་ལ་གསུངས་ཡོད་ན། ད་ངས་འདི་འདྲ་བསམ་བསྡད་དུས་སྐབས་སུ་དང་པོ་སྐད་ཡིག་ལབ་དུས་སྐབས་སུ་སྐད་དང་ཡི་གེ་རེད་བ། སྐད་དང་ཡི་གེ་ལབ་དུས་སྐབས་དེ་ཚོའི་ནང་ལོགས་ལ་ད་སྐད་དང་ཡི་གེ་ཡོད་པ་རེད་བ། དེ་ཡིན་བསྡད་དུས་སྐབས་སུ། གཅིག་བྱས་ན་ཁྲལ་ཕྲན་བུ་འགོག་རྐྱེན་བྲལ་ལ་ཁྲལ་ཕྲན་བུ་འགོག་རྐྱེན་བྱས་ཡོད་རེད་མ་གཏོགས་གཞན་པ་ལ་དེ་ཙམ་འགོག་རྐྱེན་ཅིག་ཨ་ཡིན་ནའང་བསམ་གྱི་འདུག་དེ་ནས་བརྡ་སྤྲོད་ཀྱི་རྣམ་གཞག་དེ་ཚོའི་རིགས་དང་བྲལ་དེ་ཚོ་ལ་དེ་ཁྲལ་ཕྲན་བུ་འགོག་རྐྱེན་བྱས་ཡོད་ཀྱི་རེད་བསམ་གྱི་འདུག་ལགས་སོ། སྤྱིར་བཏང་ད་བར་ལམ་ནས་བྱས་ནས་ད་ལྟ་བོད་པའི་སློབ་གྲྭ་ཁག་གི་ནང་ལོགས་ལ་ཡང་ཅིག་རིགས་ལམ་སློབ་ཁྲིད་གནང་ཡས་དེ་འདུག་གསར་གཏོད་ཞིག་གནང་ཤག་རེད། ད་དེ་རིགས་ལམ་སློབ་ཁྲིད་གནང་ཡས་དེ་གི་ཡང་ཅིག་གི་སྤུ་གུ་ཚོ་གི་ད་རིག་པ་འཕེལ་ཡས་དང་དེ་ཚོའི་ཐོག་ལ་ཡང་ཅིག་ཕན་ཐོགས་རེ་ག་འདྲ་བྱུང་གི་འདུག་རྒན་ད་ལྟ་མ་སུ་རི་བོད་ཁྱིམ་གྱི་རྒན་ལགས་གསུང་རོགས་གནང་། ད་དེ་ཕན་ཐོགས་ག་འདྲ་ཅིག་ཡོད་རེད་པས་གསུངས་པ་ཡིན་ན། དེ་དང་ད་མཉམ་དུ་ད་ཅིག་སྤུ་གུ་ཚོ་གི་ཡང་ཅིག་དེ་ཚོ་ལ་ཡང་ཅིག་དོ་སྣང་འདྲ་དང་ཨེ་ལགས་རེད། ཅིག་དེ་ཁོ་གསར་པ་འདྲ་ཅིག་གསུངས་དང་ཡང་ག་འདྲ་འདྲ་ད་ཅིག་ཕན་ཐོགས་ག་ཚོད་ཡོད་གསུངས་པ་ཡིན་ན་100%ཐམ་པ་ཕན་ཐོགས་ཡོད་རེད། ཁོའི་མིང་ཁོ་རིགས་ལམ་བཏགས་ཡོང་དུས་རིགས་པ་འདི་འཁྱེར་བྱས་བྱས་ནས་སྐད་ཡིག་ནང་ལ་ཚུར་འཛུལ་ཡ་ཡོད་རེད། ཨང་རྩིས་ནང་ལོགས་ལ་ཕར་འཛུལ། ཚན་རིག་སློབ་ཚན་ལ་ཕར་འཛུལ་བྱས་བྱས་ནས་འདི་གའི་ཚང་མ་རིགས་པ་འདི་འཁྱེར་འགྲོ་ཡ་ཡོད་རེད། ད་གལ་སྲིད་ད་ལྟ་སྤུ་གུ་ཚོ་ལ་བསླབ་བསྡད་ཡ་དེ་རིགས་ལམ་གཤམ་མ་ལ་མ་རིགས་ལམ་ཆུང་བ་དང་འབྲིང་བའི་རྣམ་གཞག་འདི་ཚོ་ང་ཚོ་མུ་གསུམ་མུ་བཞི་གི་འགྲོ་སྟངས་འདི་འགྲེལ་བཤད་འདི་སྒང་བརྒྱབ་བསྡད་དགོས་རེད་བ། འདི་གའི་འདི་གི་འགྲོ་སྟངས་འདི་ཡག་པོ་ཆགས་དགོས་པ་ཡིན་ན་སློབ་ཚན་ག་རེ་ནང་འཛུལ་བ་ཡིན་ནའི་ཁྱད་པར་གསལ་པོ་ཞེ་པོ་ཅིག་འབྱེད་ཐུབ་ཀྱི་རེད། བྱས་ཙང་འདི་ཕན་ཐོགས་ཡོད་པ་དེ་100%ཐམ་པ་རེད་མ་གཏོགས་འདི་ཕན་ཐོགས་ཡོད་རེད་པས་ཡོད་མ་རེད་པས་ཟེར་ན་ང་ཚོ་སྐད་ཆ་བཤད་ས་གལ་ལྷག་ཡོད་མ་རེད། ད་འདི་དོ་སྣང་འདི་ག་ཚོད་ཅིག་སྤྲད་ཀྱི་འདུག་ལབ་པ་ཡིན་ན། ད་འདི་ག་རེ་ཟེར་དགོས་རེད། ང་ཚོའི་སྤུ་གུ་ཚོའི་བསམ་བློ་བཏང་ས་འདི་གཅིག་གི་ཆུང་ཆུང་ཞེ་པོ་ཅིག་ཡོད་རེད། གང་ཡིན་ཟེར་ན། བསམ་བློ་ག་ཚད་འཁོར་ཡིན་ནའི་ཡིག་ཚད་འདི་ག་ཕབ་ཡོང་གི་རེད། ད་ཁོང་ཚོས་བརྒྱ་ཆ་1་གང་བསམ་བཏང་བསྡད་ཀྱི་འདུག་བ། ད་ང་ཚོའི་སློབ་ཚན་དང་སྐད་ཡིག་ནང་ལ་ཡིན་ནའི་གཏིང་ཟབ་སུ་ཕྱིན་བྱས་བྱས་དོགས་གཅོད་འདྲ་པོ་མང་སུ་བསླངས་སོང་ན་མཐའ་མ་དེ་ལ་གཤམ་མ་དེ་གཤམ་དེ་དྲི་བ་ག་རེ་ཟེར་སྤུ་གུ་ཚོས་རྒན་ལགས་ཡིག་ཚད་སྐབས་ལ་ལན་ག་འདྲ་རྒྱག་དགོས་རེད་དེ་ཟེར་གྱི་རེད། ད་ད་ལྟ་ང་ཚོའི་སློབ་གྲྭའི་ནང་ལོགས་ལ་ཡ། ད་ལྟ་ང་ཚོའི་ཕ་གིའི་སློབ་གྲྭ་ནང་ལ་ཡིན་པ་ན་ད་རིགས་ལམ་ནམ་རྒྱུན་རྩོད་བསྡད་ཀྱི་ཡོད་རེད། བདུན་ཕྲག་གཅིག་གི་ནང་ལོགས་ལ་སྤུ་གུ་ཚོ་ལ་ཕལ་ཆེར་འཛིན་གྲྭ་གཅིག་ནང་ཉི་མ་གཉིས་གཉིས་འདུག་བྱེད་བཞིན་ཡོད་རེད། འཛིན་གྲྭ་འགའ་ཤས་གསུམ་ཡོད་རེད། འདུག་སྟབས་དུས་ད་མང་པོ་གཅིག་གིས་དོ་སྣང་དེ་དཀོན་པོ་འདྲ་པོ་བྱེད་ཀྱི་འདུག་གང་ཡིན་ལབ་ན་འདི་ཡང་ཡིག་ཚད་ནང་ལ་ཡ་གཅིག་གིས་བརྒྱ་ཆ་འདྲ་པོ་སྤྲད་བྱས་བྱས་འདི་ཡོད་མ་རེད་བ། ད་ཁོང་ཚོ་བགྲོ་གླེང་གི་འགྲན་བསྡུར་ཅིག་ད་ང་ཚོ་ཚོགས་ཀྱི་ཡོད་རེད། ཡིན་ནའི་ད་ཡང་འདི་དངོས་སུ་ཡིག་ཚད་ནང་ལ་མར་བླུགས་མི་དུས་ཙམ་པ་ཡང་དོ་སྣང་འདི་འདིའི་ཆ་ནས་དོ་སྣང་ཏིས་ཅིག་གཞན་པའི་རྣམ་པ་དེ་ནས་ཐོན་ཡོང་གི་འདུག་བ། དེ་འདྲ་ཅིག་ཡོང་གི་འདུག་ད་འདི་ཡིན་དུས་ཙམ་པ་ཁོང་ཚོའི་དམིགས་ཡུལ་གཙོ་བོ་འདི་ད་བརྒྱ་ཆ་འདི་ག་བསམ་བཏང་དུས་ཙམ་པ་བསམ་བློ་འདི་ཆུང་དྲགས་བྱས་བྱས་འདི་དོ་སྣང་ད་ལྟ་ཏིས་གཞན་ཙམ་ཡོང་བ་འདི་འདི་ནས་ཡོང་བསྡད་ཀྱི་འདུག་བ་ལ། དེ་ལྟ་རྒན་ལགས་འདི་ག་སྣོན་པ་གསུང་ཡ་ནི་རྒན་རྣམ་པ་གཉིས། ད་རིགས་ལམ་འདི་སློབ་གྲྭ་ཁག་གི་ནང་ལོགས་ལ་འགོ་བཙུགས་ནས་བྱས་བྱས་ད་སློབ་གྲྭ་མང་པོ་ཞེ་པོ་ཅིག་གི་ནང་ལོགས་ལ་དངོས་གནས་ཁོ་རང་འདི་གི་ཕན་ཐོགས་རྒྱ་ཆེན་པོ་ཞེ་པོ་ཅིག་འདུག་བྱས་ནས་ནི་བྱུང་ཡོད་རེད། དེ་ད་ང་ཚོ་མངོན་སུམ་ཁོ་རང་ད་ང་ཚོ་སློབ་གྲྭ་ནང་བསྡད་དུས་ག་ནས་ང་ཚོ་སྤྱིར་བཏང་སྐད་ཡིག་དགེ་རྒན་རེད་དེ་རིགས་ལམ་དམིགས་བསལ་འདུག་བྱས་ནས་ནི་ཁྲིད་ཡས་ཨ་ནི་འདི་གའི་ཐོག་ལ་ཚོར་བ་དང་མྱོང་ཚོར་དངོས་གནས་འདི་ད་ཡོད་མ་རེད་དེ། ཨ་ནི་མཐོང་ཆོས་སུ་ག་རེ་གྱུར་འདུག་ལབ་ན་སློབ་མ་འདི་གའི་གི་ཨང་རྩིས་རྩོད་པ་དང་ད་ག་ནང་བཞིན་ཚན་རིག་རྩོད་པ་དང་ད་ག་ནང་བཞིན་སློབ་ཚན་གཞན་པ་འདི་འདྲའི་ཨ་ནི་རྩོད་བྱས་བྱས་འདི་འདྲའི་མར་འགྲེམས་སྟོན་བྱས་པ་དང་འདི་འདྲའི་གི་རྣམ་པ་དེ་ཨ་ནི་མང་པོ་ཞིག་ཡོད། ད་ག་ནང་བཞིན་ངའི་སློབ་གྲྭ་ཁ་ཤས་ཀྱི་ནང་ལོགས་ལ་དཔེར་ན་ཆ་བཞག་པ་འདྲ་བྱས་ན། རྡ་ཤོད་སློབ་གྲྭ་འདྲ་བོ་ཅིག་ཡིན་ན། ཨ་ནི་ཆོས་དགེ་རིན་པོ་ཆེ་གི་ཕྱི་དྲོ་སྡེ་ཚན་སློབ་འཛིན་གྲྭ་གི་སྡེ་ཚན་ཁག་ཁ་ཤས་ཅིག་ག་དུས་ན་ཨ་ནི་འདུག་བྱས་ན་ཨ་ནི་ཕྱི་དྲོ་རང་སྦྱོང་གི་དུས་ཚོད་དེ་སྐབས་སུ་ཡིན་ས་རེད་འདུག་ད་དུང་ཨ་ནི་ཚོགས་ཁང་གི་ནང་ལོགས་ལ་རིགས་ལམ་ཡག་མ་རྩོད་བྱས་བྱས་སློབ་མ་ཚོ་གིས་འདི་ག་ལ་དོ་སྣང་སྤྲད་བྱས་བྱས་ཚང་མས་སོ་སོ་ཁུར་ལེན་བྱས་བྱས་འདི་འདྲ་བྱས་ནས་ཨ་ནི་ཡག་པོ་བྱས་པ་ཅིག་མཐོང་སོང་། ད་ག་ནང་བཞིན་ཨ་ནི་ང་ཚོ་ཕ་ནི་པ་ཅོན་ཏ་ར་སྡེ་བ་ལ་ཡིན་ཞུ་ན་ནི་ཅོན་ཏ་ར་སམ་བྷོ་ཊ་གི་སློབ་གྲྭ་འདིའི་ནང་ལོགས་ལ་སློབ་མ་ཚོ་རིགས་ལམ་ཡག་པོ་ཞེ་པོ་ཅིག་ཡོད་རེད། ད་ག་ནང་བཞིན་རྒན་ལགས་ཀྱི་ད་ལྟ་སློབ་གྲྭ་འདི་གའི་སྔོན་མ་ང་བཅར་མྱོང་། ཨ་ནི་དཔེ་ཁོ་རང་ཆུང་ཆུང་ནས་བྱས་ཚང་མ་ཡ་ཨ་ནི་འདུག་བྱས་ནས་རིགས་ལམ་རྩོད་ཡོང་དུས་ག་ནས་ད་རིགས་ལམ་ལ་ཡ་རྒྱུ་མཚན་བཀོད་སྟངས་ཅིག་ཡིན་པ་སོང་ཙང་ཨ་ནི་མཐའ་མ་དེ་ལ་ད་འདི་གི་ཕན་གྱི་མ་རེད་ལབ་ཡ་གི་སྐད་ཆ་དེ་ད་འདི་གི་ག་ལ་བར་ད་ཅིག་མཐའ་གཅིག་ཏུ་བཤད་ས་ཁོ་རང་ཡོད་མ་རེད་རོ། འདི་གི་ད་ཕན་ཐོགས་ཡ་མ་གཏོགས་ཕན་གནོད་སྐྱེལ་འདི་འདྲའི་ད་རྩ་བ་ཉིད་ནས་ཁོ་རང་འདི་གི་གནོད་སྐྱེལ་རེད། འདི་གི་ཅིག་མ་འགྲིག་པ་འདི་འདྲའི་ད་རྩ་བ་ཉིད་ནས་ཁོ་རང་ཡོད་མ་རེད་བསམ་གྱི་འདུག་ཨ་ནི་འདུག་བྱས་ནས་ཕན་ཐོགས་བསྡད་རྒྱུ་རྣམ་པ་ཅིག་ངས་མཐོང་བསྡད་འདུག་ལགས་སེ། འདི་རྒན་ལགས་ཀྱིས། ང་ཡང་ད་རང་རིགས་ལམ་ལ་རིགས་ལམ་སློབ་ཁྲིད་བྱེད་འགོ་བཙུགས་ནས་བརྒྱ་ཆ་100་ནས་100་ཕན་ཐོགས་བྱུང་ཡོད་རེད་བསམ་གྱི་འདུག་ད་ལྟ་བོད་ཡིག་ཙམ་མ་ཡིན་པ་ད་ལྟ་ཚན་རིག་དང་ཨང་རྩིས་དང་ག་རེ་ཡིན་ནའི་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་གྱི་འདུག་ད་རིགས་ལམ་ལ་ནས་རྒྱུ་མཚན་བསམ་བློ་བཏང་ནས་འགྲོ་ཡ་དེ་རེད་བ། མི་དང་མ་སོང་ན་རང་རྐྱ་འཕེར་རུ་བཅུག་ཡོད་རེད་ད། གཞན་གྱིས་གང་ལབ་པ་དེ་ལ་ཆ་མ་བཞག་ངོས་འཛིན་མ་བྱས། སོ་སོའི་ངོས་ནས་བསམ་བློ་བཏང་ནས་ད་ངེས་པ་རྙེད་ནས་འགྲོ་ཡ་གི་དེའི་ལམ་ལུགས་ལ་འགྲོ་བསྡད་དུས་སྐབས་སུ་དེའི་ཏན་ཏན་སློབ་སྦྱོང་ག་འདྲས་བྱས་ནས་ཡང་ཕན་ཐོགས་ཡོད་པ་དེ་བཤད་མི་དགོས་རེད། ད་སྐྱབས་མགོན་རིན་པོ་ཆེ་དེ་གདན་ས་ཁག་གི་སློབ་གཉེར་བྱེད་སྟངས་དེ་ད་ཚན་རིག་པ་འདི་ཚོས་ཡང་དངོས་གནས་རྣམ་དཔྱོད་ལྡན་པ་རེད་ཤག་ཞེ་པོ་ཞིག་ཁྱེད་ཚོ་རྣམ་དཔྱོད་ཀྱི་རེ་རེ་བྱས་ནས་དཔྱད་པ་བྱས་ནས་འགྲོ་ཡ་དེ་ད་ཧ་ལས་པ་རེད་ཤག་གསུངས་འདུག་བོད་ནང་ལ་དེ་འདྲ་ཨ་མདོ་གི་སློབ་གྲྭ་ཁ་ཤས་ནང་ལོགས་ལ་རྒྱ་མི་དེ་ཚོས་ཁྱེད་ཚོའི་ཕྲུ་གུ་དེ་ཚོས་ཀྱི་དཔྱད་པ་བྱེད་སྟངས་དེ་གཞན་པ་དང་འདྲ་གི་མི་འདུག་དེ་ཁྱད་མཚར་ཞིག་འདུག་དཔེ་སློབ་སྦྱོང་ལ་དཔེ་མི་སྲིད་ཀྱི་རྣམ་དཔྱོད་ལྡན་པ་རེད་དེ་ཞེས་ལ་སློབ་གྲྭ་ལ་ལྟ་ཡ་དེ་འདྲ་བྱུང་བ་རེད་འདི་གསུང་གི་འདུག་འདི་འདི་སྐབས་སུ་ཏན་ཏན་འདི་ཕན་ཐོགས་མ་འོངས་པ་ལ་རྒྱ་ཆེན་པོ་ཞེ་པོ་ཡོང་གི་རེད་བསམ་གྱི་འདུག་ལགས་སེ། ལགས། ད་འདི་ནས་ད་དྲི་བ་མཐའ་མ་གཅིག་ད་འདི་ཞུ་བ་ད་དཔེ་ཆ་བཞག་ན་དེ་ཀློག་དེབ་དང་ད་དེ་སྦྱོང་དེབ་དང་དེ་ཚོའི་གི་ཅིག་བཀོད་སྒྲིག་བྱེད་ཕྱོགས་ཐོག་ལ་ཡ་དམིགས་བསལ་གྱི་རྒན་ལགས་རྣམ་པ་ཚོ་ངོས་ནས་ད་དེ་རྩ་བའི་ད་རྒན་ལགས་རྣམ་པ་ཚོ་དེ་ད་འདིའི་ཚོགས་འདུ་འདིའི་ཐོག་ལ་ཡ་ཕེབས་སོང་ཙང་དེའི་ཐོག་ནས་ཡང་ཅིག་དམིགས་བསལ་གྱི་ད་ཀློག་དེབ་ད་ཕྱོགས་སྒྲིག་གནང་ཕྱོགས་དང་དེ་ཚོའི་ཐོག་ནས་དགོངས་ཚུལ་འདྲ་ག་ཡོད་གསུང་མ་སུ་རི་བོད་ཁྱིམ་རྒན་ལགས་ནས་འདུག་སེ་འགོ་འཛུགས་གནང་རོགས་གནང་། དེ་ངའི་བསམ་ཚུལ་ལ་འདུག་སེ་རེད། དེ་ད་གིན་ངས་གོང་དུ་ཞུས་པ་ནང་བཞིན་རེད། བོད་ཡིག་གི་ནང་ནས་གལ་གནད་ཆེ་ཤོས་གཅིག་དག་ཆ་དེ་རེད། དེ་ནས་སྐད་ཡིག་འགྲོ་སྟངས་ཁོ་རང་དེ་གལ་ཆེན་པོ། སྤྱིར་བཏང་ནས་ད་ནམ་རྒྱུན་ནས་ང་ཚོས་སྤུ་གུ་དེ་བོད་ཡིག་ཡག་པོ་ཡོད་མེད་ཟེར་མཁན་དེ་ག་རེ་ཟེར་དགོས་རེད། སྤུ་གུ་དེ་གི་བོད་ཡིག་དེ་གི་སྐད་ཡིག་དེ་དང་དེ་ཡག་པོ་ཡོད་མེད་ཟེར་མཁན་དེ་སྐད་ཡིག་ཁོ་རའི་སྒང་ལ་ཡ་སྤུ་གུ་དེ་གི་ཨ་ནི་ནམ་རྒྱུན་ནས་ཁོ་རའི་གི་འཚོ་བའི་མྱོང་ཚོར་དང་རྩོམ་འབྲི་དང་ག་ཚད་ཅིག་བྲིས་ཐུབ་ཀྱི་ཡོད་མེད། འདིའི་སྒང་ནས་ང་ཚོ་ཚད་འཛིན་བྱ་དགོས་རེད་བ། འདི་རེད་མ་གཏོགས་སྤྱི་ཡོངས་ཀྱི་ང་ཚོ་རྒྱལ་ཡོངས་ཡིག་ཚད་འདི་སྒང་ལ་བོད་ཡིག་བརྒྱ་ཆ་ཉུང་ཤས་ཅིག་རེད། ག་ཚོད་སྐད་ཡིག་བརྒྱ་ཆ་ཉུང་ཤས་ཅིག་རེད། དེ་ནས་རྒྱལ་རབས་སླེབས། ཆོས་འབྱུང་སླེབས། འདི་གའི་སླེབས་བྱས་ཕྱིན་ད་མང་པོ་ཅིག་སྒང་ནས་སླེབས་བསྡད་ཀྱི་ཡོད་རེད་བ། འདིའི་སྒང་ནས་ང་ཚོས་དེ་ཙམ་གྱིས་ད་ཚོད་དཔག་བྱེད་ཐུབ་མ་རེད། ཡིན་ནའི་ད་ནམ་རྒྱུན་ནས་སྤུ་གུ་འདི་སྐད་ཡིག་ལ་ག་ཚོད་ཡག་པོ་ཡོད་མེད། སྐད་ཡིག་འདི་ཡག་པོ་ཡོད་མེད་ཟེར་སྐད་ཡིག་འདིའི་སྒང་ལ་ཡ་ག་ཚོད་བྲིས་ཐུབ་མ་ཐུབ་འདིའི་སྒང་སྐད་ཆ་རེད་བ། ད་ད་ལྟ་ང་ཚོ་འདུག་ལབ་དུས་ཙམ་པ་ལས། ཏིས་ཅིག་ད་ལྟའི་ཁ་སང་ང་ཚོ་དེ་ཅིག་བསམ་ཚུལ་ཞུ་རྒྱུ་བྱུང་། འདི་ནས་གཤམ་ལ་མ་ཏིས་ཅིག་འདོད་པ་མ་ཁེངས་པ་དེ་ག་རེ་འདུག་ལབ་པ་ཡིན་ན། བརྡ་དག་དེ་ཏོག་ཙམ་ཅིག་ཉུང་དྲགས་པའི་རྐྱེན་གཅིག་འདི་གིས་ཅིག་ཡོང་མེད་འགྲོ་བསམ་གྱི་འདུག་ད་ད་གིན་སྤུ་གུ་ཁོ་རང་ཚོས་ཁྱེད་རང་གིས་ད་གིན་དྲི་བ་བཏང་པ་རེད། སྤུ་གུ་ཚོས་ཀྱི་འདི་སྐད་ཡིག་འདི་ཉུང་དྲགས་ཀྱི་འདུག་ཞེས་པའི་སྐད་ཆ་དེ་དེ་ནས་སླེབས་ཡོང་གི་ཡོད་རེད། བྱས་ཙང་བརྡ་དག་དེ་ཏོག་ཙམ་ཅིག་ཉུང་དྲགས་པའི་གི་སྐྱོན་ཅིག་ང་ཚོ་སླེབས་ཀྱི་མེད་འགྲོ་བསམ་བསམ་ཚོར་སྣང་དེ་གཅིག་ཡོང་གི་འདུག་དེ་ནས་ཕྱོགས་གཅིག་ནས་ད་གཤམ་ལ་མར་རྒན་ལགས་ཚོས་ཀྱིས་སློབ་ཁྲིད་གནང་བའི་སྐབས་སུ་ད་ཡིན་གཅིག་མིན་གཅིག་ད་གིན་རྒན་ལགས་ཁོང་རང་གསུངས་པ་ནང་བཞིན་རེད། བྱ་ཚིག་འདིའི་སྒང་ལ་འགྲེལ་བཤད་དམིགས་བསལ་ཞིག་སྐྱོན་གནང་བྱས་གཤམ་ནས་མར་ང་ཚོ་བར་རིམ་ཅིག་བྱས་གཞི་རྩ་བརྟན་པོ་ཞིག་བཙུགས་དགོས་ཡ་དེ་འདི་གལ་ཆེན་པོ་རེད་བསམ་གྱི་འདུག་གཞན་པ་ད་ལྟ་ང་ཚོ་ག་རེ་ཟེར་དགོས་རེད། སློབ་དེབ་གསར་པ་སྒྲིག་ཡ་དེའི་སྐོར་ལ་ད་ལྟ་དེ་ཚོ་གཤམ་ལ་མར་ད་ལྟའི་སློབ་དེབ་གསར་པ་སྒྲིག་སྟངས་དེ་ཚོ་ཡག་པོ་ཞིག་འདུག་བསམ་བསམ་ཅིག་ཚོར་བ་འདི་བྱུང་། ལགས་སེ། དེ་ནས་ཨ་ཅེ་རྒན་ལགས་རྣམ་པའི་ངོས་ནས་ཅིག་མཇུག་སྡོམ་དེ་ནས་ཡ་ཅིག་དམིགས་བསལ་དགོངས་ཚུལ་འདྲ་ག་རེ་གསུང་ཡ་ཡོད་ན། ད་ལྟ་རྒན་ལགས་ཀྱིས་འདིའི་སྒང་ལ་ང་བསམ་ཚུལ་ཅིག་ཞུ་འགྲིག་རོགས། དེ་འདི་ཡིན། ད་ལྟ་ཀློག་དེབ་ཀྱི་ནང་ལོགས་ལ་ད་ཅིག་བཅོས་བསྒྱུར་འདྲ་བོ་ལབ་ན་ད་སྐད་ཡིག་ཡར་རྒྱས་འགྲོ་ཡས་ཀྱི་ཆེད་དུ་གཙོ་ཆེ་ཤོས་དེ་ག་རེ་བཞག་དགོས་འདུག་ལབ་སོང་ན། བརྩམས་སྒྲུང་གི་རིགས་ཐུང་གྲས་འདྲ་བོ་དེ་འདྲ་དང་ད་ག་ནང་བཞིན་ཅིག་བསླབ་བྱ་འདྲ་བོ་དེ་འདྲ། ལེགས་བཤད་འདྲ་བོ་དེ་འདྲ། རྣམ་ཐར་དེ་འདྲ། མི་སྣ་ངོ་སྤྲོད་རིགས་དེ་འདྲ་དེ་གང་ལྟར་ཡང་སློབ་མའི་གི་ཀློག་སྙིང་བྲོ་ཡས་ཡོད་དེ་འདྲ་བྱས། དེ་ཡང་ཏོག་ཙམ་ཐུང་ཐུང་བཞག་དགོས་འདུག་རིང་པོ་དེ་འདྲ་བཞག་རྒྱུ་མི་འདུག་ཨ་ནི་གང་ལྟར་ཡང་ངས་ཀྱི་ད་ང་རང་གི་ལོ་མང་པོ་ག་རེ་ད་སྐད་ཡིག་སློབ་ཁྲིད་ཀྱི་ནང་ལོགས་ཀྱི་ཉམས་མྱོང་ད་རྡོག་རྡོག་འདྲ་བོ་དེ་ང་རང་གིས་ག་རེ་ཚོར་སོང་ལབ་ན། ཀློག་ན་ད་ཡག་པོ་ཆགས་ཡ་ཡིན་པ་ངེས་པ་རེད་ཤག་ཀློག་མཁན་འདི་གིས་བྲིས་བཞིན་འདུག་གང་ལྟར་ཡིན་ད་ཀློག་ཡས་ལ་ཀློག་ཡས་ཀྱི་སྡིངས་ཆ་བསྐྲུན་ཡས་དང་ཀློག་ཡས་ཀྱི་ཆ་རྐྱེན་བསྐྲུན་ཡས་ཀྱི་ཆེད་དུ་ཀློག་དེབ་འདི་གའི་གི་ནང་ལོགས་ལ་ཨ་ནི་ཅིག་ཀློག་ཡས་ཀྱི་ཀློག་སྙིང་བྲོ་ཡས་ཀྱི་རིམ་པ་འདི་ཨ་ནི་མང་པོ་འདྲ་བཟོ་ཡས་འདི་དཔེ་མ་སྲིད་གལ་ཆེན་པོ་རེད་ཤག་ཨ་ནི་ཉན་པ་འདྲ་ཅིག་ཡིན་ན་བཤད་ཡས་ཡག་པོ་ཆགས་ཀྱི་རེད་བ། དེ་ག་ནང་བཞིན་ད་ཀློག་ཡས་འདི་ད་ངས་ཀྱི་དངོས་གནས་ཁོ་རང་གནད་འགག་ཆེན་པོ་མཐོང་གི་འདུག་དེ་ཡིན་དུས་ཀློག་ཡས་ཀྱི་ཀློག་དེབ་ཚང་མའི་ནང་ལོགས་ལ་ད་ལྟ་ང་རང་ཕ་ནས་ཡོང་བའི་སྐབས་སུ་ད་ག་རང་ཡིན་འཆར་གཞི་འདྲ་བོ་དེ་ཀློག་ཡས་ཀྱི་རིགས་འདི་འདྲས་ཨ་ནི་ག་ཚོད་མང་མང་ཅིག་བཞག་ཡས་ཀྱི་རྩིས་རྒྱག་དུས་ག་ནས་ད་ལན་ཨ་ནི་ད་100%ནས་100འདི་ནང་བཞིན་ད་ཨ་ནི་འདོད་པ་ཁེངས་པ་བྱུང་མ་སོང་སྟེ། ཡིན་ནའི་ད་སྔར་བརྩིས་པ་འདྲ་བྱས་ན་ད་ད་ལྟ་ཀློག་དེབ་ཀྱི་འདི་གའི་ནང་ལོགས་ཀློག་ཡས་ཀྱི་རིམ་པ་དེ་སློབ་མའི་ཀློག་སྙིང་བྲོ་ཡས་དེ་འདྲས་དཔེ་མང་པོ་ཅིག་འདུག་བྱས་ནས་བཞག་གནང་སོང་། འདི་ཡིན་དུས་ག་ནས་འདི་གའི་གི་ཕལ་ཆེར་མ་འོངས་པ་ལ་ཨ་ནི་ཐུགས་ཕན་གསོ་ཡས་ཡིན་པ་ངེས་པ་འདྲ་བོ་རེད་བསམ་གྱི་འདུག་ག་བྱས་ན་ཀློག་ན་དག་ཆ་ཡར་རྒྱས་འགྲོ་གི་རེད། ཆ་ཚང་ཡར་རྒྱས་འགྲོ་གི་རེད། འོ་འདུག་སེ་རེད། ཨ་ནི་འདི་ཡིན་དུས་ད་ངས་འདི་དུས་རྒན་ལགས་འདི་ལ་ཁ་སྣོན་བྱས། ཨ་ནི་འདི་ནས་ང་རང་གི་ད་བསམ་ཚུལ་ཞིག་འདི་འདི་ཡིན། ཨ་ནི་དང་པོ་སློབ་མ་ཚོ་ལ་ཞུ་ཡས་ཡིན། སློབ་མ་ཚོ་གིས་ཨ་ནི་བོད་ཡིག་མ་འཇོན་པ་ཅི་ཡང་ཡོད་མ་རེད། བོད་ཡིག་འདི་ཨ་ནི་ང་ཚོས་སྦྱང་བ་འདྲ་བྱས་ན་འཛམ་གླིང་འདི་གི་ནང་ལོགས་ནས་མགྱོགས་ཤོས་ཤེས་ཀྱི་རེད། ག་ཅི་ན་ནི་ང་ཚོ་ལ་ཨ་ནི་ཨིན་ཇི་སྐད་དུ་མ་སོང་ན་ instinctive talent ལབ་ཡས་ཞིག་འདུག་ཁོ་རང་རང་བཞིན་གྱི་ནང་ལོགས་ནས་ཨ་ནི་རང་བཞིན་གྱི་སྤོབས་པ་དང་རང་བཞིན་གྱི་ནུས་ཤུགས་ཅིག་ང་ཚོ་བོད་ཡིག་སྦྱང་ཡས་ལ་ལས་སླ་ཤོས་འཛམ་གླིང་འདིའི་ནང་ལ་འཇོན་མཁན་ང་ཚོ་རེད། དེ་ཡིན་དུས་ག་ནས་ང་ཚོ་འཇོན་གྱི་རེད། སློབ་མ་ཚོ་སེམས་ཤུགས་མ་ཆག་སྔར་བརྩིས་པ་འདྲ་བྱས་ན་ད་ལྟ་ཨ་ནི་ང་རང་ཚོ་སྤྱི་ཚོགས་ཀྱི་ནང་ལོགས་ལ་བོད་ཡིག་ཤེས་མཁན་སྤྱི་བཏང་གི་གྲངས་ཀ་གི་ཆ་ནས་ལྟ་ཡོང་དུས་ག་ནས་མང་རུ་འགྲོ་ཡ་རེད། ད་ཡིན་ནའི་སྤུས་ཚད་ཀྱི་ཆ་ནས་ལྟ་དུས་ག་ནས་སྔོན་མ་ནང་བཞིན་སླེབས་ཡོད་མ་རེད་དེ། ད་ཡིན་ནའི་གང་མྱུར་ཅིག་སླེབས་ཀྱི་རེད་བསམ་པའི་རེ་བ་འདུག་ཨ་ནི་ད་ག་ནང་བཞིན་དགེ་རྒན་ཚོ་ལ་ཡིན་སོང་ན་སེམས་ཤུགས་མ་ཆག་དགེ་རྒན་ཚོ་གི་ཐབས་ཤེས་ད་ཡོད་རྒུ་རྩལ་སྤྲུགས་བྱས་ནས་ད་ལྟ་བར་དུ་གནང་བཞིན་པ་རེད། ད་དུང་ཡིན་ན་མུ་མཐུད་ནས་གནང་རོགས་གྱིས། ཨ་ནི་ང་རང་ཚོ་གི་ད་ད་ལྟ་གི་དུས་ཚོད་གཉན་འཕྲང་འདི་འདྲའི་སྐབས་སུ་ཨ་ནི་དགེ་རྒན་ཡིན་པའི་གི་ཨ་ནི་བསོད་ནམས་འདི་ཡང་ཨ་ནི་གཞན་དང་མ་འདྲ་བ་ཅིག་ཡོད་དུས་ག་ནས་ཨ་ནི་ངེས་པར་དུ་ཨ་ནི་དགེ་རྒན་ཚོ་སེམས་ཤུགས་མ་ཆག་པ་བྱས་ནས་ཡག་པོ་བྱས་ནས་ཨ་ནི་མུ་མཐུད་ནས་ཨ་ནི་སློབ་ཁྲིད་གནང་རོགས་གྱིས། ད་ག་ནང་བཞིན་ཕ་མ་ཚོ་གི་ཡིན་སོང་ན་རྒྱབ་སྐྱོར་བྱེད་རོགས་གྱིས། ཕ་མ་ཚོ་གི་མ་འཇོན་པ་ཅི་ཡང་ཡོད་མ་རེད། ཕ་མ་ཚོ་གི་རྒྱབ་སྐྱོར་གཅིག་རང་གཅིག་ག་ལ་ཨ་ནི་ངེས་པར་དུ་བྱེད་དགོས་ཀྱི་འདུག་འདི་ག་རེ་ལབ་ན་ད་གིན་ངས་ནི་རྒན་ཚེ་བཀྲ་ཤིས་གསུངས་པ་ནང་བཞིན་ཨ་ནི་སློབ་མ་ཚོ་ལ་ཨ་ནི་གུང་སེང་འདི་འདྲའི་སྐབས་སུ་དེབ་ཁང་འདི་འདྲའི་ནང་ལ་ཁྲིད་བྱས་རྗེས་ཨ་ནི་ཅིག་དེབ་ཉོ་བཅུག་ཡས་དང་ཨ་ནི་འདི་འདྲའི་སྐབས་སུ་ཨ་ནི་ཕ་མ་ཚོ་འདི་འདྲའི་གསུང་རྒྱུ་མི་འདུག་ཨ་ནི་དེབ་འདི་ཨ་མ་གོང་ཆེ་ལ་འགྲོ་འདི་འདྲ་དང་འདི་འདྲའི་རྩ་བ་ཉིད་ནས་མ་གསུང་རོགས། དེབ་ཟེར་མཁན་འདི་ཨ་ནི་གོང་ཆེན་པོ་ཡིན་ན་ཡང་འགྲོ་སོང་བཏང་བ་འདྲ་ཅིག་བཏང་རིན་ཆོག་པ་ཡོད་རེད། ཨ་ནི་དེབ་འདི་གས་ཀྱི་བརྒྱུད་བྱས་རྗེས་སློབ་མ་ཚོ་ཡི་སོ་སོའི་ཕྲུ་གུ་འདི་གས་ཨ་ནི་མ་འོངས་པ་ཨ་ནི་དངོས་གནས་ཁོ་རང་མི་བཟང་པོ་ཞིག་དང་མི་ཡག་པོ་ཆགས་ཡ་ཡིན་པ་དེ་ངེས་གཏན་རེད། དེ་འདི་ཕ་མ་ཚོ་གིས་དེབ་ཀློག་ཡ་དང་དེབ་ཉོ་ཡ་དང་འདི་འདྲའི་ཐོག་ལ་ཨ་ནི་རྒྱབ་སྐྱོར་ཡག་པོ་ཞིག་གནང་རོགས་བྱེད་ཟེར་ནས་ངས་འདུག་བྱས་ནས་ཨ་ནི་འབོད་སྐུལ་ཞུ་ཡ་ཡིན། ཐ་མ་དེ་ལ། ལགས་སེ། ད་རྒན་ཚེ་བཀྲ་ཤིས་ལགས་དེ་མཇུག་སྡོམ་ཅིག་གསུང་རོགས་གནང་། སློབ་ཕྲུག་ཚོ་ལ་ཡ། ད་ང་རང་གི་ཨིན་འདྲ་བསམ་པ་ལ་ཡིན་ན། དེ་ནང་ཚོ་བོད་མི་རིགས་ཁོ་རང་ལ་ངོ་མའི་ཡོད་ན་མེད་ན་གཙོ་བོ་གསུམ་འདྲ་བོ་ཆགས་བསྡད་འདུག་བསམ་གྱི་འདུག་དང་པོ་དེ་དབུ་ཁྲིད། དེ་ནས་ནང་དོན་རིག་པ། ཨ་ནི་གསོ་བ་རིག་པ། ད་འདི་ཚོ་གནད་འགག་ཆེ་ཤོས་རེད་དེ། ད་གནད་འགག་ཆེ་ཤོས་ཡིན་བསྡད་དུས་སྐབས་སུ་གནད་འགག་ཆེ་ཤོས་དང་བདག་པོ་རྒྱག་དགོས་ཏེ། བདག་པོ་རྒྱག་པ་ཡིན་དུས་སྐབས་སུ་བདག་པོ་རྒྱག་པ་ལ་ད་བོད་ཀྱི་སྐད་དང་ཡི་གེ་ད་དེ་ལྷག་ཞིག་གང་ཡང་ཡོད་མ་རེད། ད་འདི་ལ་གཅེས་སྲུང་མ་བྱས་པ་ཡིན་ན་ད་དེང་དུས་ག་ཚོད་མང་ག་ཚོད་གཅེས་ཕྱིན་པ་ཡིན་ན་ཡང་ཞུ་གང་འཚམ་ཅིག་ནི་ག་ཅེ་སྣ་ཅིག་བསྡམས་ནི་ཚུལ་ཇི་ལྟར་མ་བྱས་རང་བྱས་རུ་ཆགས་བསྡད་རེད། རང་གི་འདི་བསམ་ལ་དེ་འདྲ་སོང་ཙང་ད་བོད་ཀྱི་སྐད་དང་ཡི་གེ་ལ་ང་ཚོ་ནམ་རྒྱུན་གྱི་ནོར་བུ་རང་ལ་ཡོད་དུས་ནོར་བུའི་ནོར་ཉམས་མ་བཅུག་ནོར་བུ་གཞན་ལ་ཤོར་དུས་སྙིང་རླུང་སྟོད་ལ་འཚང་ཡོང་རེད་ད། ད་དེ་རང་རེད་དེ་རེད། དེ་དང་མཉམ་དུ་ད་དེང་དུས་ཀྱི་ང་ཚོ་སྐད་ཡིག་སྦྱང་དགོས་རེད། ད་ནང་བཞིན་བྱས་ནས་གློག་ཀླད་ཀམ་པུ་ཊར་ད་དེ་ཚོའི་རིགས་དེ་ད་ཡིན་དེ་ཡིན། གནའ་དེང་གཉིས་ཆ་ཟུང་དུ་འབྲེལ་ནས་འགྲོ་ཐུབ་པའི་དེ་ད་ང་ཚོས་ཀྱི་ད་གོམ་པ་མདུན་སྤོས་མ་གཞི་རང་བཞིན་རེད། མཐའ་མ་དེ་ད་ག་རང་ཐོག་ལ་ཤུགས་སྐྱོན་རོགས་གནང་ན་ཞུ་ཡིན། ལགས་སོ། རྒན་བཟང་པོ་ལགས། ད་ངེད་ཀྱིས་ད་ལྟ་ག་ལ་འོ་གཅིག་གིས་ག་རེ་ཞུ་དགོས་རེད། གལ་ཆེ་ཤོས་གཅིག་གིས་ད་ག་རེ་འདུག་ལབ་ན། གལ་ཆེ་ཤོས་གཅིག་གིས་བཟང་སྤྱོད་དེ་རེད་ད། བཟང་སྤྱོད་དེ་ང་ཚོའི་གཞུང་ལུགས་ནང་ནས་མར་བཤད་ནས། སྤྱོད་པ་རྒྱལ་སྲས་ཆེན་པོ་ཞི་བ་ལྷས་སྤྱོད་འཇུག་ནང་འདུག་ཅིག་གསུངས་པ་རེད། སེམས་བསྲུང་བརྟུལ་ཞུགས་མ་གཏོགས་པའི། བརྟུལ་ཞུགས་མང་པོ་ཅི་ཞིག་བྱ། ཅེས་གསུངས་གནང་བྱས་བྱས་བྱས། ད་རྡོག་ཧྲིལ་གྱིས་བསྡུས་པ་ཡིན་ན། འཛམ་གླིང་འདིའི་ནང་ལ་ཡ་གཏོར་བཤིག་འགྲོ་ཡ་ད་འདི་གའི་ཚང་མ་ནང་སེམས་ཀྱི་ད་སེམས་བསྲུང་བའི་བརྟུལ་ཞུགས་འདི་མེད་པ་སོང་ཙང་ད་འཛམ་གླིང་འདིའི་ནང་ལ་དམག་འཁྲུག་ཡོང་ཡ་གང་ཅིའི་ཐོག་ནས་ད་ཁ་ཆག་སྣ་རལ་ཚང་མ་ཡོང་ཡ་དེ་འདིའི་སྒང་ནས་ཡོང་གི་ཡོད་རེད། ད་འདིའི་སྒང་ནས་ཡོང་རྒྱུ་དེ་ཙམ་པ་ད་ང་ཚོ་ནམ་རྒྱུན་གོང་ས་མཆོག་གསུང་གི་ཡོད་རེད། བོད་པ་ཚོ་ག་དུས་ཡིན་ནའི་ང་རང་ཚོ་བྱམས་སྙིང་རྗེ་ཟེར་བྱས་བྱས་ཁ་ནས་མར་དེ་འདྲའི་བཤད་བསྡད་མཁན་མི་རིགས་ཅིག་རེད། ད་གོང་ས་མཆོག་གི་བཀའ་སློབ་དེ་ཚོ་ད་རབ་དང་རིམ་པ་ད་མང་པོ་ཞེ་པོ་ཅིག་ཕེབས་གནང་ཡོད་རེད། ད་དེ་གའི་དེ་ད་ང་ཚོའི་ཕ་མ་ཚོ་རེད། སྤུ་གུ་ཚོ་རེད། ཚང་མས་ད་ང་རང་ཚོ་བཙན་བྱོལ་བོད་མི་སྤྱི་ཡོངས་ཀྱི་དེ་གའི་དེ་ཐུགས་ལ་ཉར་གནང་བྱས་བྱས་ད་འཛམ་གླིང་འདིའི་ནང་ལོགས་ལ་མར་མི་ཚོ་ལ་ཕར་ཡ་རབས་བཟང་སྤྱོད་དེ་མིག་དཔེ་སྟོན་ཡ་དེ་ང་རང་ཚོ་རང་གི་འགན་འཁྱེར་བྱས་བྱས་བྱས་དེ་འདྲ་ཅིག་གནང་ཐུབ་ན་ཨ་ནི་ང་ཚོ་གང་ཅིའི་ཐོག་ནས་ཡག་པོ་ཡོང་གི་རེད་བསམ་གྱི་འདུག་ད་འདི་ཡ་རབས་བཟང་སྤྱོད་འདི་ཡང་རྒྱུ་མཚན་དང་ལྡན་པའི་ཡ་རབས་བཟང་སྤྱོད་བྱེད་དགོས་དུས་ཙམ་པ་ལ་གཞུང་ལུགས་ཁག་ལ་ཐོས་བསམ་སློབ་གཉེར་བྱེད་དགོས་ཀྱི་རེད། གཞུང་ལུགས་ཁག་ལ་ཐོས་བསམ་སློབ་གཉེར་བྱེད་པ་ལ་ཡང་མ་ནས་ཐེམ་སྐས་འདྲ་པོ་དེ་སྐད་ཡིག་འདི་སྒང་ཐུག་ཡོང་གི་རེད་བ། དེ་ཡིན་དུས་ད་དེ་ཕྱི་རྒྱལ་ཁག་ལ་བཞུགས་མཁན་ཕ་མ་ཚོ་ཡིན་པ་ཡིན་ནའི་སྤུ་གུ་དེ་ད་ན་ནིང་གཞེས་ནིང་ད་ལོ་ད་གོང་ས་མཆོག་ཨ་རི་ད་ག་པར་ཕེབས་པ་ཡིན་ནའི་སྐད་ཡིག་འདི་སྲོག་རྩ་ཡིན་ཞེས་ད་ལོ། བཀའ་སློབ་མང་ཆེ་ན་འདི་ཕེབས་གནང་སོང་། ཕྱི་རྒྱལ་ཁག་ལ་ཡིན་ནའི་འདི་གསུངས་གནང་གི་འདུག་ད་ཁ་སང་སྦེ་ལ་ཀོ་པེ་འདི་ནས་མར་ཕེབས་དུས་མང་ཆེ་འདི་གསུངས་གནང་སོང་། དེ་ཡིན་དུས་ད་ཕ་མ་ཚོ་གིས་ད་ཕྱི་རྒྱལ་ཁག་ལ་བཞུགས་མཁན་ཕ་མ་ཚོ་སྤུ་གུ་ཉིན་གུང་དབྱིན་ཇིའི་སློབ་གྲྭ་གཅིག་སྒང་བཏང་དགོས་ཀྱི་ཡོད་པ་ཡིན་ནའི་དགོང་དག་སོ་སོའི་གི་ཁང་པ་རང་ནང་ལོགས་ལ་མར་བོད་སྐད་སྐྱོན་གནང་ཡ་ད་བོད་ཡིག་བསླབ་གནང་ཡ་ད་ད་སོ་སོའི་གི་གོམས་གཤིས་བཟང་པོ་དེ་སྤུ་གུ་ལ་ཕར་འཇགས་བཅུག་གནང་ཡ་འདི་ད་ཕ་མ་ཚོའི་གི་ལས་འགན་གཙོ་བོ་འདྲ་པོ་ཅིག་འདི་ཆགས་ཀྱི་ཡོད་རེད། འདི་ནས་སློབ་གྲྭ་ཁག་ནས་ང་རང་ཚོ་སློབ་གྲྭ་ཁག་ནས་ཡིན་པ་ན་ལོ་རེ་ལ་སྤུ་གུ་100 དང་80 90 འདི་གའི་ཐོན། ཁོང་ཚོ་ཡིན་ནའི་ད་རྒྱ་གར་སློབ་གྲྭ་ཁག་ལ་ཕར་འདུག་སེ་ཕུལ་དུས་ཙམ་པ་རྒྱ་གར་སློབ་གྲྭ་ཚོའི་ནང་ལོགས་ལ་ཡ་ཨ་ནི་བོད་པའི་སྤུ་གུ་ལབ་དུས་ཙམ་པ་ཡ་རབས་ཚད་ལྡན་བཟང་སྤྱོད་ཀྱི་རྣམ་པ་ཐོན་ཐུབ་མཁན་ཅིག་རྣམ་པ་འདི་འདྲའི་ཅིག་ང་ཚོ་སྟོན་དགོས་པ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ཁ་སང་སྔོན་མ་ང་ལ་མི་གཅིག་གིས་ལབ་དུས་ཙམ་པ་ལ། རྒྱ་གར་དེ་ཚོ་འདུག་ཟེར་གྱི་འདུག पहले को तिब्बती लोग འདི་རེད། भगवान है། आजकल लोग भूत है ཟེར་གྱི་འདུག་ཟེར། ད་འདི་ཚོ་ག་རེ་བྱས་ནས་བྱུང་བ་རེད། ང་ཚོའི་གཞོན་སྐྱེས་ཚོས་ཀྱི་ད་བསམ་བློ་བཏང་ཕྱོགས་འདིའི་སྒང་ནས་མ་ད་སློབ་སྦྱོང་ཡག་པོ་ཡོད་རེད་དེ། སློབ་སྦྱོང་དེ་ང་རང་ཚོའི་གི་རིག་གཞུང་བཟང་པོའི་གི་རྣམ་པ་ཆ་ལ་ཡ་འཁྱེར་མ་ཐུབ་བྱས་ཨ་ནི་མགོ་སྐོར་བཏང་ཡ་འདི་གི་དེ་ལམ་སང་ཤེས། ཨ་ནི་ང་རང་ཚོའི་གི་གནའ་བོའི་རིག་གཞུང་དེ་ཚང་མ་ཕར་བརྗེད་བཏང་། འདི་བྱེད་དུས་ཨ་ནི་ང་ཚོའི་སྤུས་ཀ་དེ་ཞན་དུ་ཞན་དུ་ཞན་དུ་མར་འགྲོ་བསྡད་ཀྱི་འདུག་དེ་ཡིན་དུས་ད་ང་ཚོ་ཚང་མས་ཀྱི་འཛམ་གླིང་འདིའི་ནང་ལ་ཡ་བཟང་སྤྱོད་དཔེ་ཐོན་ཐུབ་པ་བྱེད་དགོས། ང་ཚོ་ཚང་མས་ལས་འགན་འདི་གལ་ཆེན་པོ་རེད་བསམ་གྱི་འདུག་དེ་འདྲའི་བཤད་འདོད་བྱུང་སོང་། ལགས་སོ། ཐུགས་རྗེ་གནང་། ད་འདི་ནས་ང་ཚོས་དེ་རིང་བགྲོ་གླེང་ལས་རིམ་འདི་ནས་འདུག་མཇུག་སྒྲིལ་ཞུ་གི་ཡིན། ད་ངས་བསྐྱར་དུ་ཡ་རྒན་ལགས་རྣམ་པ་ཚང་མ་ལ་ངས་ཐུགས་རྗེ་གནང་ཞུ་ཡ་ཡིན། དེ་རིང་འདིར་ཕེབས་པ་འདི་ལ་ལགས་སོ། ལགས་སོ། ཐུགས་རྗེ་ཆེ། མཚམས་འདི་ནས་ད་རིང་གི་གསར་འགྱུར་ཁག་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཅད་ལོ་ཐོ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། བོད་ཟླ་8པའི་ཚེས་2དང་སྤྱི་ཟླ་9པའི་ཚེས་7རེས་གཟའ་སྤེན་པ་དང་རིམ་གྲོ་ཟླ་སྐར་དབོ། འབྱུང་འཕྲོད་ས་རླུང་ཚེས་ཆ་ཞན་པ་མ་ཟད། གཞན་ཡང་འདིའི་ཉིན་ཚོང་གི་རྣམས་ཀྱིས་ཚོང་ཁང་གསར་པ་སྒོ་འབྱེད་བྱེད་རྒྱུ་སོགས་ཚོང་ལས་ཀྱི་རིགས་འགོ་བརྩམས་པ་ཤིན་ཏུ་ངན་པས་འཛེམ་དགོས་པ་མ་ཟད། རང་ཉིད་དུས་རྒྱུན་གྱི་ཕྱག་ལས་གནང་བསྡད་ཡ་མ་གཏོགས། གཞན་ལས་གཞི་གསར་པ་འགོ་འཛུགས་བྱ་བར་ངན་པ་ཡིན། ཁྱད་པར་དུ་འདིའི་ཉིན་རང་གི་དངུལ་སྒོར་ཕོན་ཆེན་པོ་སོགས་ནོར་ཕྱི་རུ་གཏོང་བར་ངན་པ་ཡིན། གཞན་ཡང་འདིའི་ཉིན་ཆུ་ཚགས་ཀྱི་ཉི་མས་ཕྱོགས་བསྐྱོད་བྱེད་པར་ངན་པས་འཛེམ་དགོས་པ་ཡིན། གལ་ཏེ་འདིའི་ཉིན་འགྲུལ་བསྐྱོད་མ་བྱེད་ཀ་མེད་ཐུག་ཚེ། ཆུ་ཚགས་ཀྱི་གཏོ་བཅོས་སུ་ནང་ནས་ཕྱི་ལ་མ་ཐོན་གོང་ཇ་ཚགས་ནང་ཆུ་བཙོ་བའི་གཏོ་བཅོས་བྱས་ན་ཆུ་ཚགས་ཀྱི་ཉེས་པ་ཞི་བར་བྱེད་ཀྱི་ཡོད། ཐུགས་རྗེ་ཆེ།